སོང་། བྱམས་དང་སྙིང་རྗེ་ཅན་གྱི་ཨ་མ་ལོ། ང་རེད་མ་འདྲ། ཨ་འདྲ་རེད་འགའ་རེད་མ་འདྲ། བྱམས་དང་སྙིང་རྗེ་ཅན་གྱི་ཨ་མ་ལོ་ལོ། ཨོ་ཡ་ད་རེད་ད་རེད། གསུམ། གསུམ། བྱམས་དང་སྙིང་རྗེ་ཅན་གྱི་ཕ་མ་ལོ་ལོ། བུ་མོ་སྒྲོལ་མ་དབང་ཆེན་དབང་པོ་མ་ནི། དབང་ཆེན་དབང་པོ་ཚང་བ་ཐམས་ཅད་རེ་རེ། བུ་མོ་སྒྲོལ་མ་གཅིག་ཏུ་ཚེ་གཅིག་རེ་རེ། དབང་ཆེན་དབང་པོ་ཚང་བ་ཐམས་ཅད་རེ་རེ། བུ་མོ་སྒྲོལ་མ་གཅིག་ཏུ་ཚེ་གཅིག་རེ་རེ། དེ་ལན་དེ་ཅི་བྱ། སུ་སུ་ཡིན་ན། མི་ཧེ་ནི་གུ། ངའི་ཁ་པར་ཅི་དེ་གོ་ངའི་ཁ་པར་ཅི་དེ། ངས་མི་ཤེས་ང་བལྟས་མ་སོང་། དེ་ཁྱོད་ལ་འདུག་མ་ལ་ནི་འདུག་རི་མགོ་རྒྱལ་དུང་ལ་ནི། རི་མགོ་རྒྱལ་དུང་ཤེས་ལ་མ་རེད། ཁྱོད་ལ་འདུག་མ་ལ་ན། རེད་རེད་རེད་ཡ་ཁྱོད་ལ་དང་པོ་ལ། ཡ་དེ་གཉིས་ཡ་ཁོང་ལོ། དེ་གཉིས་སང་ཡ། དེ་གཉིས་ཕར་དུ་ར་ཚེ། རེད་རེད་རེད། དེ་གཉིས་སང་། ཁྱོད་ལ་ནི་དང་པོ་ཀ་ཞོག་སང་ལ་ན་བུ། ཁྱོད་སི་ཏ་ག་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཁྱོད་ལ་ནི་ཉེས་པ་དྲིན་ཆེན་ཕ་མ་ལ་འབུལ། ཁྱོད་སི་ཏ་ག་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཁྱོད་ལ་ནི་སེམས་པ་གྲོགས་པོ་ཁྱེད་ལ་ལ་འབུལ། ཁྱོད་སི་ཏ་ག་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཡ་ལ་བཀྲ་ཤིས་ཤོག་ད་དངོས་གནས་སྐད་གྲགས་རེད། ད་འགྲིག་སོང་བ། དེ་དེ་རྗེས་མ་ཡང་དོ་སྣང་རེ་བྱས་ན་ཡག་པོ་ཡོད་རེད་ལེ། ཨོ་ལེ། ཡ་རྒན་འདི་ནས་ཕ་ཡིན་རེད་དང་པོ། ཅང་ཡོད། ནམ་མཁའ། ནམ་མཁའ་ཨེ། དེ་ཁ་ཐག་ཉེ་པོ་རེད་བ་ནམ་མཁའ་ཟེར་དེ་ཁོང་སྤྱི་བཏང་བོད་སྐད་ལབ་སོང་འདྲེས་དེ་ཡོད་རེད། ཡ་ཅང་ཡོད། ཅང་ཡོད། ནོར་ན། ཅང་ཡོད་ཟེར་ན་གི། ཅང་ཡོད་ཟེར་ན། ནག་ཆུ། ནག་ཆུ་ཨེ། ཅང་ཡོད་ཟེར་ན་ཅང་ཡོད་རེད། ཁ་ཐག་ཉེ་པོ་རེད་བ། ཁོང་གིས་ད་ལྟ་གསུངས་སོང་དེ་ཁ་ཐག་ཉེ་པོ་རེད། ཅང་ཡོད་ཟེར། ནག་ན། ཨོ་ལེ། སེམས་ནམ་ཟེར་ན་འགྲིག་རེད་བ། སེམས་ནམ། སེམས་ནམ་མ་ཟེར། སེམས་ནམ། སེམས་ནམ། སེམས་ནམ་ཨོ་ལེ། སེམས་ནམ་ཟེར་འགྲིག་རེད་བ། ཨོ་ལེ། དེ་ནས་ཁོང་རྣམ་པ་ཚོ་ཡ། སི་ལ་ཡོད། སི་ལ་ཡོད་ཆི། སི་ལ་ཡོད། ཚེ་ནི། སི་ལ་ཡོད། ཆིན། ཆིན། ཡ་སི་ལ་ཡོད་རྒན་ཅེས་གསུངས་དང་། སི་ལ་ཡོད། ཧ་གོ་མ་རེད། སི་ལ་ཡོད། ཟེར་ན། ཟེར་ནམ། ཨོ་ཁོང་གིས་ཡག་པོ་ཤེས་ཀྱི་འདུག་སྣུམ་ཟེར་ན་འགྲིག་ཏུ་ཡོད་རེད། ཟེར་ནམ་ཟེར་ན་ད་ཁོང་གིས་ཚད་ལྡན་ལན་བཏབ་སོང་བ། ཡ་味精ཟེར་ན། ང་ཅི། འདྲེ་བཅུད་འདྲེ་བཅུད། ཁ་ཐག་ཉེ་པོ་རེད། འདྲེ་བཅུད་འདུག་རེད། འདྲེ་བཅུད་ཟེར་ན་ཨོ་འདྲེ་བཅུད་ཟེར་ན་རྡུང་སྟངས་གཅིག་གི་ཁོང་དེ་ཚོ་རེད་འདུག་འདྲེ་བཅུད་ཟེར་ན་འགྲིག་ཏུ་ཡོད་རེད། རེད། འདྲེ་བཅུད་ཟེར་བྲོ་བ་གི་ནང་དེ་ང་ཚོ་ཟ་མ་ནང་ཕན་གྱི་རེད་བ། དེའི་ནང་གི་བྲོ་བ་ཡོང་ཟེར་རེད་བ། དེའི་རྐྱེན་དུ་འདྲེ་བཅུད་ཡང་ཟེར་ཡོད་རེད། ལ་ལས་བྲོ་རྫས་ཡང་ཟེར་ཡོད་རེད། བྲོ་རྫས་ཡང་ཟེར་གི་རེད། གཅིག་པ་རེད། རྣམ་པ་གཉིས་ཡོད་རེད། ཨོ་ལེ། ཨོ་ལེ། ད་གང་ལྟར་ན་འདྲེ་བཅུད་ཟེར་ན་བྲོ་རྫས་ཟེར་ན་ཆགས་རེད་བ། ད་དེ་ཚད་ལྡན་ལན་རེད་ཁོང་གི་སྟབས་བདེ་ཡ་དེ། ཡ་དྲི་མ་ཡོད་ཟེར་ན། དྲི་མ་ཡོད། ཡ་དྲི་མ་ཡོད་གི། དྲི་མ་ཡོད། ཤེས་མཁན་ཡོད་རྒན་རྣམ་པ་ཚོ་གཅིག་གསུངས་དང་། ཡ་དྲི་མ་ཡོད་རྒན་ལགས་གཅིག་གསུངས་དང་། དྲི་མ་ཡོད། འདྲེ་ནི། མ་རེད། མོ་ནི། ཡ་ངས་ཐད་གཏོང་ནང་ཅིག་འདྲ་ཡོང་ཨ། དྲི་མ་ཡོད་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཡ་ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱབ་ཤོག་ད། དྲི་མ་ཡོད་ཟེར་ན། བོད་ཡིག་གི་ལམ་ནས་རྒྱབ་ན་འགྲིག་གི་རེད། རྒྱ་ཡིག་ལམ་ནས་རྒྱབ་ན་འགྲིག་ཐུབ་གི་རེད་བ། དྲི་སྣུམ། དྲི་སྣུམ། དྲི་སྣུམ་ཟེར་གཏེར་སྣུམ་ཟེར་ནི་རེད་བ། གཏེར་སྣུམ། གཏེར་སྣུམ། ཏ་གི་གུ་ཏ་ལ་གཏེར། གཏེར་སྣུམ། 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 ཡ་ཡ། གཏེར་སྣུམ་ཟེར་ར། ཨོ་ལེ། ཡ་ཁོང་ཚོ་ཁ་ལག་བཟོ་མྱོང་ཡོད། ཡོད། ཁྱེད། ཡོད། ཁྱེད། ཁྱེད། ཡོད། ཡོད། དེ་བེད་སྤྱོད་གཏོང་དགོས་རེད་བ། ཨོ་ལེ། ཡ་དེ་ངས་འདྲ་ཡོང་བ་བེད་སྤྱོད་བཏང་ཡིན། ལ་ཅོ། སི་པན། ཁོང་གིས་ཡག་པོ་ཤེས་ཀྱི་འདུག་ཡ་དེ་ནས་ངས་ད་དུང་ཅིག་ལབ་ཡོང་ཨ། སྐྲག་སྣང་ཅིག་ཡ། ཚུགས་ཟེར་ན། ཚུགས། ཤུ་ཁུར། ག་རེ་ཟེར། ཤུ་ཁུར། ཤུ་ཁུར། ཤུ་ཁུར་ཟེར་ན་འདྲ། དྲོ་སྐྱོར་ཟེར་ན་ད་འདྲ་རེད་བ། འདི་ནང་ལོགས་དྲོ་སྐྱོར་ཟེར་སྦྱར་འདུག་བ། དྲི་མ་ཅན་ཟེར་ན་རྒན་ལགས་ཡ་གཅིག་གསུངས་དང་། ཁོང་གིས་གསུངས་རེད་བསམ་འདུག་དྲི་མ་ཅན། འབྲས་སྣུམ། མ་རེད། འབྲས་སྣུམ་མེད། ཡ། དྲི་མ་ཅན་ཟེར་ན་ཁོང་རྣམ་པ་ཚོ་ཅིག་འདྲ་ཡོང་རེད། དྲི་མ་ཅན་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། འདི་ན་ཡི་གེ་ཅིག་སྦྱར་རོགས་གྱིས། དྲི་མ་ཅན་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། སི་སེ། དྲི་མ་ཅན། དྲི་མ་ཅན་ཟེར་ན་གཏེར་འདག་ཟེར་གི་རེད་ཟེར། གཏེར་འདག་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 རེད། དེ་སྦྱོར་ཚར་གི་རེད། མདོ་དབུས་ཁམས་གསུམ་མཁས་པ་མང་པོ་ཅིག་སྦྱོར་ཚར་དུས་ང་ཚོ་ཡིན་གཅིག་མིན་གཅིག་དེ་རང་གི་སྐྱོན་ཆ་ཡིན་བསམ་པ་བྱེད་དགོས་རེད་མ་གཏོགས། ཡང་དེ་ལ་སྐྱོན་ཆ་རེད་འདུག་བསམ་པ་བྱས་ན་དེ་ནམ་ཡང་ཡར་རྒྱས་ཡོང་མ་རེད། དྲི་མ་ཅན་དེ་ཚོ་ཚང་མ་སྔོན་མ་ནས་དེ་མིང་ཡོད་མ་རེད་ལེ། ཡོད་མ་ཡོད། དེ་གསར་པ་ཡིན་གཅིག་མིན་གཅིག་བཀོལ་དགོས་རེད། དེ་སྦྱོར་ཚར་འདུག་དེ་བེད་སྤྱོད་བཏང་ན་འགྲིག་དེ་ཡོད་རེད་ལེ། དེ་ཚོ་ཚང་མ་ཐ་སྙད་གསར་པ་རྐྱང་རྐྱང་རེད་འདུག་བ། དེ་ལ་ཐ་སྙད་གསར་པ་ལ་དེ་ད་མང་པོ་ལབ་འདུག་ཡ་མི་གདའ་ལེ། ཨ་ད་གེ། ཨོ། རེད། རེད་ཟེར་ན། ལགས་སོ་ལགས་སོ། ཡ་ཡ་ཡ། ཡ་དེ་ངས། ཡ། དེ་མ་དེ་ད་དུང་ཅིག་འདྲ་ཡོང་རེད། ཅག་ཧྲི་ཀྲི། ཁ་ལོ་སྐོར་ཆེ། ཁ་ལོ་སྐོར་ཆེ། ཁ་ལོ་བའི་ལག་ཁྱེར། ཁ་ལོ་ལག་ཁྱེར་རོ། དེ་ཟེར་ནས་ཁ་ལོ་བའི་ལག་ཁྱེར། ཁ་ལོ་ཆོག་ཡིག་ཚང་མ་ལ་ཆོག་ར། ཡོ་ཧྲི། ལྡེ་མིག་ལྡེ་མིག་ཡ་དེ་ནས་ཕའི་ཀྲོ། པར་དུ། པར་དུ། པར་ཆས་ཟེར། མ་རེད། པར་ཆས་མ་རེད། ཕའི་ཀྲོ་མ་ཟེར། ཕའི་ཀྲོ། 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 པར་ལེན། པར་ལེན་པ། པར། ཨང་ཟང་རོ། ཨང་ཟང་། ཨོ་ལེ། ཕའི་ཀྲོ། ཕའི་ཀྲོ། སྔོན་འགོག་ཕའི་ཀྲོ། ཨོ་ལེ། ཨོ་ཨང་ཟང་། ཨན་ཆོན་ཏའི་ཟེར་ན་གེ། བདེ་འཇགས་དམ་པ། བདེ་འཇགས་དམ་པ། ག་རེ་ཟེར། སྐྱོབ་ཐག་སྐྱོབ་ཐག་ཨོ་ཁོང་གི་ཚད་ལྡན་གཏམ་དང་སྐྱོབ་ཐག་ཟེར་གི་རོ། ཡ་དེ་ངས་ད་དུང་འདྲ་ཡོང་ཨ། མའོ་ཡི། པི་ངུ། ཀུན་སྣང་། དེ་འདྲ་མི་འདུག་དེ་སྤུ་གུ་ཐད་གཏོང་ན་མཐོང་གི་མི་འདུག་ལེ། དེ་ཁོང་འདི་ན་ཚུར་ཏིག་ཅིག་ཕེར་བ། བར་ཐང་། ཐད་གཏོང་སྒོ་རྒྱག་མའོ་ཡི། པི་ངུ། པི་ལེ། ཀུན་སྣང་མ་རེད་ནི། སྐུད་པ་གི་ནང་ལ་དེ་རིགས་མ་རེད། སྐུད་ལ། སྐུད་པ་ཟེར་ནས་བརྗོད་མི་འདུག་བ་འདི་ན། ཁྱེད་རྣམ་པ་ཚོ་ཟེར་ཡ་དེ་ཅི་ལྟར་འདྲ་ཡིན་དུ་འདུག་བ། དེ་ཚོ་ཚང་མ་ལབ་ད་ནི་ཡག་པོ་རེད། པི་ལ། ཁོང་གི་བ་ལ་ཟེར་བ་ལ་རེད་བ། ཨོ་ལེ། ཁོང་ཟེར་ཡ་འདྲ་ཡིན་འདུག་བ་ལ་ཟེར་བརྗོད་འདུག་བ། ཐོ་ཞེས་ཟེར་ན་ཡ། སྲིད་ལམ། སྲིད་ལམ། སྲིད་ལམ་ཡིན་ན་སྒྲིག་ལམ་ཡིན་ན་གཅིག་པ་རེད། སྒྲིག་ལམ་སི་ཟེར་འདུག་སྒྲིག་ལམ་རེད་འདུག་ཤི་ཀྲོང་ཟེར་ན། ནུབ་ལ། ནུབ་ལ། ཨོ་ནུབ་ལ་རེད་བ། མའོ་ཁུ། བར་ལ། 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 བ་དོར་ཟེར། ཨོ་བ་དོར་རེད་བ། དོར་མ་རེད་བ། ཁུ་ཟེར་ན། ཨོ་ལེ། ཝ་ཙི། རྐང་ཤུབས། རྐང་ཤུབས་རེད་བ། གླ་ཇི་ཐོང་། སྙིགས་སྣོད། ཁོང་ཟེར་རེད་འདུག་སྙིགས་ཟོམ་ཟེར་ར། རི་ཧྲུའེ་ཆི་ཟེར་ན། རི་ཧྲུའེ། ཆུ་ཚ་ཆི་ཟེར། ཆུ་ཚ་ཆི། ཆུ་ཚན་ལས་ཆ། རི་ཧྲུའེ་ཆི། ཡ་ངས་ཐད་གཏོང་ནང་ཅིག་འདྲ་ཡོང་རེད། རི་ཧྲུའེ་ཆི་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་སྦྱར་རོགས་གྱིས། རི་ཧྲུའེ་ཆི་ཟེར་ན། རི་ཧྲུའེ་ཆི་ཟེར་ན་འདི་ན་ཨ། ཆུ་དྲོད་ཆི་ཡིན་ས། ཆུ་གསོ་ཆས་ཟེར་ན་འདི་ར། ཆུ་གསོ་ཆས་ཟེར་འདི་འདྲ་སྦྱོར་འདུག་བ། ཨོ་ལེ། ཁོང་རྣམ་པ་ཚོ་ཟེར་ཡ་ཚང་མ་དེ་ཁ་ཐག་ཉེ་པོ་རེད་འདུག་བ། ས་འོག་འབབ་ཆུ། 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 ནི་ང་ཇི་བའི་ཐུག་ལ་མི་ཐོན་ད། ད་ངས་སི་ཅི་ལ་ཁྱེད་སི་ཅི་ལ་ན། ཅི་ཟེར། ཁྱེད་ཁྱད་པར་ཡོད་མ་རེད་ཁྱེད་གཉིས་དེ། ཡ། ག་འདི་ལ། ཁྱེད་གཉིས་སོ། བྱམས་དང་སྙིང་རྗེ་ཅན་གྱི་ཨ་མ་ལོ་ལོ་ལོ། བུ་མོ་སྒྲོལ་མ་དབང་ཆེན་དཔོན་པོ་མ་སྟེ། དབང་ཆེན་དཔོན་པོ་ཚོགས་ཚོགས་ཐེངས་གཅིག་རེ་རེ། བུ་མོ་སྒྲོལ་མ་སྐྱིད་སྡུག་ཚེ་གཅིག་རེ་རེ། དབང་ཆེན་བུ་མོའི་རྫོང་བ་ཐང་ཅི་རེད་རེད། བུ་མོ་སྒྲོལ་མ་ཅིར་དུ་ཚེ་ཅི་རེད་རེད། བྱང་དུ་སྙིང་རྗེ་ཆེན་གྱི་ཕ་མ་ལོ་ལོ། བུ་མོ་སྒྲོལ་མ་འབྲུ་དང་མཛོ་མོ་མ་གཅིག་འབྲུ་དང་མཛོ་མོ་མ་གཅིག་ལོ་གཅིག་རེད་རེད། བུ་མོ་སྒྲོལ་མའི་སྐྱིད་སྡུག་ཚེ་གཅིག་རེད་རེད། འགྲིག་སོང་། ཡ་དེ་ནི་བཀའ་དྲིན་ཆེ་ཨེ་མི། ཡ་ཁོ་གཉིས་ཐ་སྙད་ཅིག་འབྲི་དང་སྟབས་བདེ་བོ་ཡོད། ཡ་དེ་ནི་ངས་དང་པོ་ཐ་སྙད་ཁ་ཤས་ཅིག་འབྲི་དང་། ཡང་ན་ཡང་བསྐྱར་ཅིག་བླངས་ན་སྟབས་བདེ་བོ་ཡོད། ཡང་བསྐྱར་ཨེ་ཡོད། ཡང་བསྐྱར། མེད་མེད། ད་ལེན་ཤེས་མ་འགྲོ། ད་ལེན་ཤེས་མི་འདྲ། ཡ་དེ་ངས་ཐ་སྙད་ཁ་ཤས་ཅིག་འབྲི། དེ་ང་ཚོ་དེ་ཙམ་བྱས་རེད། འོ་ལེ། 电信 ཟེར་ན། བརྡ་འཕྲིན། གློག་འཕྲིན། གློག་འཕྲིན་ར། 联通 ཟེར་ན། 联通。 སྐད་འཕྲིན། 联通 ཟེར་ན་འབྲེལ་འཕྲིན་རེད་བ། འབྲེལ་འཕྲིན། འོ་ལེ། ཡ་ཁོ་གཉིས་ལ་ལག་རྟགས་རེ་སྤྲོད་དགོས། ཡ་མེ་ཤ་རེ་སྤྲད་ཟེར། མེ་ཤ་རེ་ཕོ་རེ། དེ་རྗེས་མ་རྒྱག་ཡོང་རེད། འོ་ཡ། ཡ་སྐུ་ཚེ་རིང་། ཡ་ད་ང་ཚོ་འདི་ནས་ཁྱེད་ལ་དྲི་བ་ཅིག་འདྲི་གི་དེ། དྲི་བ་དེ་རིང་དོགས་པ་ཅན་ཟིག་འདྲི་གི་དེ། སུ་ལ་འདྲི་གི་ད་ཟེར་ན། ཡ་ཁྱེད་རྣམ་པ་ཚོ་དྲི་བ་ཁོང་ཡིན་རེད། ང་ཡིད་དུ་ཡང་། ཁོང་ཡིད་དུ་མ་ཡ། ལགས་སོ་ལགས་སོ་ཡ། ཨ་ཅེ་ཡ། ང་ལ་སི་ཡ་ལ་འགྲོ་དུས་སུ། མི་བུ་མོ་ཞིག་ཏུ་ཉ་ཡ་འདོད་འགྲོ། ཚེ་ངོ་མི་ལས་ཀྱི་ཚེ་ངོ་མི་ལས་ཀྱི་ཡ་མ་འགྲོ་ཡ་ཡ་མ་འགྲོ་ཡ། ཚེ་འདི་ན་མི་འགྱུར་ད་ཡ་ཡ་ཡ། ཨ་ཅེ་ཡ། ང་ལ་སི་ཡ་ལ་ལ་དུས་སུ། རུ་དགའ་མོ་ཅོ་ཏོ་ང་ཡ་རོ་ཉེ། ལ་ཅོ་བི་སི་ཡ་ཉ་འདུ་ཉ་ཉ་འདུ་ཉ། ཚེ་འདི་ནི་མི་འགྱུར་ད་ཡ་ཡ་ཡ། ཨ་ཅེ་ཡ། ང་མི་ཡུལ་ས་ད་འགྲོ་དུས་སུ། དང་རྫོང་ངི་ཁ་བ་ནོ་འདི་ལས། ཡེ་རེ་འདི་མ་གི་ཡ་རེ་འདི་མ་གི་དེ་ཆ་ཤེས་དེ་ཆ་ཤེས། ཁྱེད་ཅག་ལ་འཛོམས་པའི་མ་ལ་འདི་ཡོད། ཁྱེད་ཅག་ལ་འཛོམས་པའི་མ་ལ་འདི་ཡོད། བཀྲ་ཤིས་བདེ་ལེགས། ད་ཡང་རྩེ་གི་རོགས་བྱེད། ཡ་ཁོ་གཉིས་ཀྱིས་ཡོད་རོགས་བྱེད་དང་རྗེས་འགྲོ་ད་ལེ། ངས་ཁྱེད་བསད་སོང་། ཨོ་ཡ་འདི་ཁོང་ཡོད་ཨ་གོ། ང་རྩིས་པ་ཡིན་ད་ཁོ་ཡ་ཡིན་རྩིས་པ་ཡིན། མ་རེད་ཆ་ལ་བཞག་ན་འགྲིག་གི་རེད། རྩིས་པ་ཡིན་ང་རྩིས་པ་ཡིན་ད་མ་ཡ། ཨ་ཡ། ཅི། བཞག་དགོས་ན་ཅི་སྐྱོན་མ་རེད། རེད་རེད་ཡ། ཡ། ཁོང་ད་དུང་ཟ་ཡིན་ཆེ། ཡོད་ལེ། སྐད་དཔེ་ཡག་པོ་གདའ་ཟེར་དངོས་གནས་དྲང་གནས། ཡ་ཡ་གི་ཡ་དེ་ནི་ཡང་བསྐྱར་འདོན་གྱི་གླུ་བ་རེད་ལེ་གི། ད་ཡིན་རེད་ཙི་ནི་ཙི་ནི་གཏོང་། ཡིན་ཙི་ནི་ཙི་ནི་གཏོང་རེད། ཨོ་ཁྱེད་གཉིས་ཕ་ཡུལ་ག་ནས་རེད། ཕ་ཡུལ་སྟེང་ཆེན་རེད་གི། ཨོ་ཁྱུང་པོ་སྟེང་ཆེན་ར། རེད་རེད་རེད། ཡ། གཅིག་གཉིས་གསུམ་དེ་ནི་ལེན་གི་ར་ཆ་ལ་ལེན་གི་ར། རེད་ཆུང་ཡ་ཙི་ཡག་པོ་ནི། ཨོ་ཡ་གཅིག་གཉིས་གསུམ། ཤོ་ཡ། ཏོ་བི་ཙུ་ཤི་ཀ་ར་དྲི་བ་རེ་ཤོ་ཡ་རི་ལོ། དེ་མི་གི་དགེ་བ་རང་འདྲ་རེ། དེ་མི་གི་དགེ་བ་རང་འདྲ་རེ་ཤོ་ཡ་རི་ལོ། ཤོ་ཡ། མི་རྒྱ་ན་དུང་དཀར་རོང་པ་རེ་ཤོ་ཡ་རི་ལོ། སྐད་དྲང་མོ་དང་དངོས་གནས་དྲང་གནས། ད་རེད་དེ། རེད་བ་དེ་ཟེར་ཁ་སྐད་རེད་དེ་ཟེར། ཁོ་གཉིས་སྐད་ཡག་པོ་ད་ལས་དངོས་གནས་དྲང་གནས། ད་ལི་ཝང་རྫུན་མ་ཆུང་ཆུང་དེ་རེད་དེ་རེད་ནི། ལི་ཝང་རྫུན་མ་ཆུང་ཆུང་གྲ་མ་གཏོང་། ཨོ་རེད་རེད། ཨ་ཁུ་འབྲུག་པ་གཏོང་དོ་ནོ། ཨ་ཁུ་འབྲུག་པ་ཆུང་མ་ང་གཏོང་ཉི། ང་ག་རེ་གཏོང་སི་ཁྱོད་གཏོང་། ཆོག་ཤི་ཆོག་ཁྱོད་ག་རེ་གཏོང་ཡ། ཁྱེད་གཉིས་ཆ་ཕ་ཆེ་དགའ་མི་ད་ལས་ཁྲིན་ཏུ་ལན་ཕ་སྐབས་ལས་འགྲོ་བཟོ་ཡི་ད་ལས། རེད་རེད། ཆབ་འགྲོ་ད་ལ་སྐད། ཡ་གཅིག་གཉིས་གསུམ། དེ་ཨ་ཁུ་འབྲུག་པ་གཏོང་ཉི་ལ། ངའི་མིང་ལ་ཨ་ཁུ་འབྲུག་པ་ཟེར། ངའི་སེམས་པ་དཀར་དཀར་པོ་ཡོད། ངའི་ལོ་རྒྱ་ལྗོངས་ཀྱི་རྩ་དོན་ཡོད། ངའི་མིང་ལ་ཨ་ཁུ་འབྲུག་པ་ཟེར། ངའི་མིང་ལ་ཨ་ཁུ་འབྲུག་པ་ཟེར། ང་མདོ་ཟ་བྲ་ན་བྲོས་ཡོད་ཡོད། ངའི་འཚོ་རྒྱུ་ད་ལོ་ལོ་སོ་ཡོད། ངའི་མིང་ལ་ཨ་ཁུ་འབྲུག་པ་ཟེར། ངའི་མིང་ལ་ཨ་ཁུ་འབྲུག་པ་ཟེར། ངའི་ཁ་ཟས་འབྲུག་ག་ཙམ་པ་ཡོད། ངའི་འཐུང་རྒྱུ་ཤ་དང་འོ་མ་ཡོད། ངའི་མིང་ལ་ཨ་ཁུ་འབྲུག་པ་ཟེར། ངའི་མིང་ལ་ཨ་ཁུ་འབྲུག་པ་ཟེར། བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས། སྐད་གྲགས་རེད། སྐད་གྲགས་དངོས་གནས་དྲང་གནས། ཨོ་ལེ། ཁོང་གཉིས་ནམ་རྒྱུན་གླུ་ལེན་གི་ཡོད་ས་རེད་འོ། ད་རྫིས་རྫིས་སུ་ལེན། རྫིས་སུ་རྫིས་སུ་ལེན་ར། གླུ་པ་གཉིས་རེད་ད་དེ་དངོས་གནས་དྲང་གནས། ཨོ་ལེ། ཅི་ཟེར། བཅར་འདྲི་ཨེ། རྒན་ཁོང་ད་དུང་གླུ་ལེན་དྲན་ཡིན་ས་ད་གླུ། ཡ་དེ་ནས་དང་པོ་ཁོང་གི་ཅིག་ལ་ཁོང་སྐད་ཆ་ད་རེ་རེ་གིས་ལྟ་དགོས་མ་གཏོགས་ཕྱག་ལེན་དེ་དེ་ཉུང་ཐུབ་མི་ད་ལེ། ཡ་ཁོང་ཡིན། ད་ཁྱོད་གཏོང་གི་ད། རྩེ་པོ་ད་ལ་གཏོང་འདི་ན་ཨེ་ཆོག་ཨོ་ཆོག་ཆོག་གི། སོ། རྩེ་པོ་ད་ལ་ཡི་རྩེ་མོ་ནས། ཤ་ནས་ཉི་མ་ཤ་ལ་སོ། ཤ་ནས་ཉི་མ་ཤ་ལ་སོ། སོ། དེ་ཚོ་ཉི་མ་མ་རེད་བླ་མ་རེད། ངའི་བླ་མ་དེ་ཚོ་སངས་རྒྱས་ཡིན། ངའི་བླ་མ་དེ་ཚོ་སངས་རྒྱས་ཡིན། སོ། རྩེ་པོ་ད་ལ། ནི་ད་བ་ཤ་ལ་སོ། སོ། དེ་ཚོ་འདྲ་བ་མ་རེད་བུ་མོ་རེད། ངའི་བུ་མོ་གང་ས་དབང་འདུས་ཡོད། ངའི་བུ་མོ་གང་ས་དབང་འདུས་ཡོད། སོ། རྩེ་པོ་ད་ལ་ཡི་རྩ་བ་ནས། ཤ་ནས་སྐར་མ་ཤ་ལ་སོ། ཤ་ནས་སྐར་མ་ཤ་ལ་སོ། སོ། དེ་ཚོ་སྐར་མ་མ་རེད་ཕ་མ་རེད། ངའི་དྲིན་གྱི་ཕ་མའི་ཕ་མ་རེད། ངའི་དྲིན་གྱི་ཕ་མའི་ཕ་མ་ཡིན། སོ། བཀྲ་ཡི་པའི་འོ་ནི་ཆུ་སྦྱིན་དང་། དེ་ཚོ་རྒྱལ་བ་མ་རེད་བདུད་རྩི་རེད། མ་དང་མཁའ་འགྲོའི་ནོར་ལས་བདུད་རྩི་ཡིན། མ་དང་མཁའ་འགྲོའི་ནོར་ལས་བདུད་རྩི་ཡིན། བཀྲ་ཤིས་བདེ་ལེགས། སྐད་གྲགས་རེད་སྐད་གྲགས། ཨོ་ཡ། ཁོང་ལ་ཅི་ཟེར། ཁོང་སྐད་སྙན་པོ་གདའ་ཟེར་ཡང་བསྐྱར་ཟེར། ད་ཨ་ཡོ། ཡང་བསྐྱར་རྫོགས་ཡོང་དུས་ཡང་སྐད་སྙན་པོ་ཡོད་རྟགས་རེད། སྙན་པོ་གདའ་ཟེར། སྐད་དངོས་གནས་སྙན་པོ་གདའ་ཟེར། ད་ཅི་ལས་ཡོང་གི་འདུག་ཁྱད་པར་ཡོད་མ་རེད། གླུ་ཁྱད་པར་ཅི་ཡོད་མ་རེད། ག་རེ་བླངས་ན་འགྲིག་ར། ད་གཏོང་ནོ། ང་ནི་དགུན་ཁ་ཞིག་ལ་ཡ་ཡ་ཡ་ལ་སི་བ་མོ་ཞིག་གི་ང་ལ་ཁ་པར་གཏོང་ནས་སྙིང་དུ་ཡོད་ཚུལ་ཞིག་སོང་ཡི། ང་ལ་ཁ་པར་གཏོང་ནས་སྙིང་དུ་ཡོད་ཚུལ་ཞིག་སོང་ཡི། བུ་མོ་འཁྱམ་པོ་ཡིན་ཚུལ་བརྩེ་བ་རྫུན་མ་ཡིན་ཚུལ། ང་ལ་མགོ་སྐོར་གཏོང་ནས་སེམས་པ་སྐྱིད་པོ་མི་འདུག་ཡི། ང་ལ་མགོ་སྐོར་གཏོང་ནས་སེམས་པ་སྐྱིད་པོ་མི་འདུག་ཡི། བཀྲ་ཤིས་བདེ་ལེགས། སྐད་གྲགས་རེད། སྐད་གྲགས། ཁོང་གི་གླུ་ལེན་ཡོང་དུས་ཁོང་སྒུག་འགྲོ་གི་ད། ཡ་རྒན་ཁོང་གི་ཅིག་བླངས་ན། ད་འདོན་ཞིང་ཆུང་། དང་པོ་ནོ་ནི་ཡོང་ལེ། ཁྱེད་ལ་ཁ་བརྡ་ཡོད་ཤོག་ཉིན་པ་ཁམས་པ་ལ་མོ་རྒྱག་དུས་ལ་ནི་སུ་ཆུང་ཡར་ཤིང་གི་མི་འདུག་ཞག་འདི་ལ་ཁྲོ་ཁྲོ་ཁ་མོ་ཤོག་ཙི་ང་ལ་ཡར་དོ། ཤོག་ཙི་ང་ཡིན་ང་ཡིན་ལ་ནི་ཁམས་པ་ལ་མི་བརྗོད་དགོས། ཕ་ལ་མི་སྒེར་དེ་བས་ཚུར་ལ་ཅིན་ཅུ་ཟེར་ཤོག་བརྩེ་བའི་ཕུ་སྒྲོ་མ་སྤུན་རྒྱག་དུས་ལ་ནི་མི་ཁྱོད་རང་མི་པ་ཤོར་སོང་། བརྩེ་བའི་ཕུ་སྒྲོ་མ་སྤུན་རྒྱག་དུས་ལ་ནི་མི་ཁྱོད་རང་མི་པ་ཤོར་སོང་། བཀའ་དྲིན་ཆེ། དཔེ་རེད་དཔེ། དངོས་གནས་དྲང་གནས་སྐད་གྲགས་རེད། རྒན་ད་དུང་ཅིག་འདོན་རོགས་ཟེར། ད་མི་རྒན་ཚེ་རེད། ཨོ་ཡ། བཀའ་དྲིན་ཆེ་ཨ། ཡ་དེ་ནི་ཁོང་རྣམ་གཉིས་དེ་ཙམ་བྱས་རེད། ཡང་ང་ཚོ་རྗེས་མ་བརྒྱ་ཆ་100་གོ་སྐབས་ཡོད་རེད། རྗེས་མ་འཕྲད་ཡོང་རེད། ཨོ་ཡ་བཀའ་དྲིན་ཆེ་ཨ། ཡ་ཡ་རྒན་བཀའ་དྲིན་ཆེ། རྒན་ཁྱེད་ལ་རྫིག་པོ་གདའ་ཟེར། ཨོ་ཡ་རྒན། ཡ་ཡ། མ་རེད་དེ་ནི་སེམས་ཚོ་ཟེར་ཙམ་རེད། དེ་ཆེན་པོ་ཅང་མ་རེད། དེ་ཡང་ང་ཚོ་ལ་དྭགས་རེད་བ། ཨོ་ཡ་རྒན། ཡ་ཚེ་རིང་ཨ། ཨོ་ཡ་ཚེ་རིང་། ཨོ་ཡ་ཨོ་ཀ་ཚེ་རིང་། ཨོ་ཡ། ཨོ་ལེ། ད་ངས་དེ་རིང་ཚ་པོ་ཅིག་ལ་དྲི་བ་རེ་འདྲི་གི་དེ། ཁྱེད་རྣམ་པ་ཚོས་དེ་ཡི་གེ་ཤེས་མཁན་ཨེ་ཡོད་ཟེར། ཡ། འདི་ནས་ཅིག་འགྲོ་བ་སྐོར་བ་ཅིག་རྒྱག་མཁན་ཅིག་ངས་འདི་ནས་ཚུར་ཁྲིད་ཡོང་། ཡ་ཁྱེད་ཡིན། དངོས་གནས། ཡ་ཁྱད་པར་ཡོད་མ་རེད། ཚང་མ་མཉམ་དུ་ཡིན་རོགས། ཡ་ཁོང་ཡིན། དངོས་གནས། ལགས་སོ་ལགས་སོ། སི་སི། ཡ་ཁོང་ཕེབས་རྒྱུ་ཅི་སྐྱོན་མ་རེད། སློབ་སྦྱོང་བཟོ་དགོས་ར་མཉམ་དུ། ཡ། རྒན་ཁོང་ཡིན། དངོས་གནས། ཡ་དེ་ནས་རྒྱབ་ལོགས་དུ་ན་ད། ཡ་རྒན་ཁོང་རྣམ་གཉིས་ཤོག་སྟབས་བདེ་བོ་ཡོད། ངས། གླུ་ཡག་པོ་ལེན་ཤེས་ར། གླུ་ལེན་ཤེས་གི་མེད། གླུ་ལེན་མི་ཤེས། མི་ཤེས། ཡ་དེ་ངས་ཁྱེད་ལ་དྲི་བ་ཅིག་འདྲི་རེད། ཡ། ཁྱེད་བོད་ཡིག་སྦྱང་མྱོང་ཡོད། ཡོད། ཕ་ཡུལ་ག་ནས་རེད། ཕ་ཡུལ་ཀན་ལྷོ། ཕ་ཡུལ་ཀན་ལྷོ་རེད་བ། བོད་ཡིག་ཡག་པོ་ཤེས་གི་རེད་བ། ད་ལྟ་སློབ་གྲྭ་ཡིན་ད། སློབ་མཐར་ཕྱིན་ཚར་བ་རེད། སློབ་མཐར་ཕྱིན་ཚར་རེད། སློབ་མཐར་ཕྱིན་ཚར་རེད། བོད་ཡིག་ཡག་པོ་ཤེས་གི་རེད་བ། ཤེས་གི་རེད། ཤེས་གི་རེད། ཡང་ངས་ཁོང་ལ་དྲི་བ་ཚ་པོ་ཅིག་འདྲི་བ་རེད། འདི་སངས་རྒྱས་དང་སེམས་ཅན་གཉིས་ཀྱི་སྔོན་མ་ག་རེ་སོང་བ་རེད། སུ་སྔོན་པ་རེད། སངས་རྒྱས་སྔོན་པ་རེད་དང་སེམས་ཅན་སྔ་བ་རེད། སེམས་ཅན། སེམས་ཅན་ཐམས་ཅད་ཟེར་སེམས་ཅན་ང་ཚོ་རེད་བ། སྲོག་ཡོད་ཚད་ཚང་མ་སེམས་ཅན་ཟེར་གི་རེད་བ། སེམས་ཅན་སྔ་བ་རེད་དང་སངས་རྒྱས་སྔ་བ་རེད། སེམས་ཅན་རེད་པས། སེམས་ཅན་སྔ་བ་རེད། རེད་པས། སེམས་ཅན་རེད། སེམས་ཅན་འོ་ལེ། སེམས་ཅན་སངས་རྒྱས་གཉིས་སུ་སྔ་བ་རེད། སེམས་ཅན། སེམས་ཅན་སྔ་བ་རེད། ཡ། ཨ་རེ་རྒན་ལགས་ཅིག་གསུངས་དང་། ཡ་ཁོང་རོགས་པ་ཅིག་རྒྱབ་དང་། དངོས་གནས། ཡ་དེ་ནས་ཁྱེད་ཅིག་གསུངས་དང་། སུ་སྔ་བ་རེད་ཟེར། སེམས་ཅན་རེད་པས། སེམས་ཅན་སྔ་བ་རེད། རྒྱུ་མཚན་ཅི་ལ། རྒྱུ་མཚན་བཤད་དགོས་རོ། ད་སངས་རྒྱས་ཀྱི་སེམས་ཅན་ཁ་ཚ་དེ་སྡུག་བསྔལ་བ་གར་སི་གི་རེད་དེ་མ་རེད། ད་སངས་རྒྱས་ཀྱི་ཨ་ཆུ་གི་སེམས་ཅན་ཁ་ཚང་བོ་ད་སྡུག་བསྔལ་ནང་ཚུད་དོ་ནོ་ད་ཁིར་གི་ད་གོ་ཐོག་འདྲ་བོ་ད་སེར་དང་འདི་གི་ད་ད་བཟོ་ཁིར་གི་སངས་རྒྱས་ཟེར་གོ་ནོ་འདི་ཆི་ཟེར་གོ་ནི་རེད། ཁིར་ག་དུ་མོ་ཟིག་བྱུང་དང་ཟེར་གོ་ནི་ད། དུ་མོ་ཟིག་ཟེར་ན་ཆོག་ནི་རེད། ངོ་མ་མི་ཤེས་ངས། ཟེར་ཙང་། ཧོ་ཡེ་རེད་རེད་ལ། ཁོང་གིས་ཡག་པོ་ཤེས་ཀྱི་འདུག་བཀའ་དྲིན་ཆེ་ཨ། དངོས་གནས་དྲང་གནས་ཁོང་གིས་ཐོག་མར་བཅར་འདྲི་དང་ལེན་བྱས་པ་ལ་བཀའ་དྲིན་ཆེ་ཨ། སྤྱིར་བཏང་བུ་མོ་འདྲ་བོ་གིས་དེ་འདྲ་བཅར་འདྲི་དང་ལེན་བྱེད་དགོས་ངོ་ཚ་ན་བྱེད་ཀྱི་ད་ལེ། ཡ་ཁོང་གིས་ཟེར་ཡ་དེ་ངས་ཅིག་འདི་ནས་རྒན་ལགས་ཅིག་ཁྲིད་ཡོང་། དེ་ཅིག་བརྡར་ཤ་ཅིག་གཅོད་དགོས་ཡོད་ས་རེད། ཡ་ད་ཁོང་ཚོ་ཅུང་མི་འདྲ་ད། ཅིག་དྲུད་ཡི་འགྲོ་ད་ལེ། ཡ་ངས་ཁོང་ལ་དེ་ནས་གཞན་དག་ཅིག་འདྲ་དེ་ད་དེའི་སྐོར་ནས་ཅིག་གསུང་ཡ་དེ་འདྲ་ཡི་དེ་ཡོད་རེད། ཡ་ནང་སེམས་བདེ་སྐྱིད་དེ་གཙོ་ཆེ་བ་རེད་དང་། ཕྱི་དངོས་པོའི་དཔལ་འབྱོར་གཙོ་ཆེ་བ་རེད། དཔལ་འབྱོར་ཡིན་ན་ཆོག་ད་ཁ་ཚང་འདམ་གི་རང་གི་ནང་སེམས་དེ་འདམ་གི་ཡོད་གི་ཟེར་ནས་མི་མང་ཆེ་བ་ཟིག་གི། ད་མང་ཆེ་བ་དཔལ་འབྱོར་གི་ཆེད་དུ་འཇིགས་པ་དང་ཙི་གེ་སྣང་མེད་དུ་གྱུར་གོ་འདི་མོ་ཟིག་ཚིག་ག་འདྲ་ཚོར་སྣང་འདྲ་ཡོད་གི་པ། ཚིག་ག་ཅིག་གོ་འདི་རེད། གནས་ཚུལ་འདྲ་བོ་འདི་མོ་ཡོད་གི་པ་བསམ་གྱི་ཟིག་རེད། ལགས་སོ་ལགས་སོ། ཡ་དེ་ནས་ཁོང་གིས་ད་གསུང་བཤད་ཡག་པོ་གནང་སོང་དངོས་གནས་དྲང་གནས། དེ་ནས་རྗེས་མ་གླུ་ཅིག་ལེན་ན་འགྲིག་གི་རེད་གི། ངས་གླུ་ལེན་ཤེས་ཀྱི་མེད། ཁོང་སྐད་སྙན་པོ་འདུག་བ་སྤྱིར་བཏང་། ཁྱེད་འདར་དབྱངས་ཡོད། འདར་དབྱངས་ཡོད་ན་ཁ་ཅིག་བཞག་འདར་དབྱངས་ཨེ་ཡོད། ང་འདི་ཁྱེད་རང་གི་ཞེ་མི་རེད་ད་དུང་། དངོས་གནས། དངོས་གནས། ངས་ལྟ་མྱོང་ཡོད། དེ། དེ་དེ། ཨོ། ཡ། མཐོང་ཡ་ཅིག་བཞག་དང་། ཡ་དེ་ནས་རྒན་ལགས་འདི་གླུ་ཅིག་ལེན་རོགས་བྱེད་རེད། ངས། གླུ་ཐུང་ཐུང་ཅིག་ལེན་རོགས་བྱེད། དེ་ནས་ང་ཚོ་དྲི་བ་ཁ་ཤས་ཅིག་འདྲི། དེ་ནས་དེ་ཙམ་བྱེད་རོགས། ངས་གླུ་ལེན་ཤེས་ཀྱི་མེད་ད། དངོས་གནས། ཤེས་ཀྱི་རེད། ཨོ། ངས། ཨོ། ངའི་པཱ་ལགས་འདི་གླུ་ལེན་ཤེས་གཞས་གཏོང་ཤེས་ཀྱི་རེད། ཁོང་ངའི་ཚབ་བྱས་ན་ཡོང་གི་འདུག་བས། ཡོང་གི་འདུག་བས། ཡོང་གི་འདུག་ཡོང་གི་འདུག་ཡ་ཡོང་གི་འདུག་རེད། པཱ་ལགས་མི་འདུག་བ། དེ་འདུག་དེ་ཡོད་རེད། ག་ན་ཡོད། འདི་ན་ཡོད་ན་ཁྱོད་ཙི་གེ་སྒུག་ཨ། ཨོ་ཡ། ཨ་པོ་ག་ན་ཡོད། ད་ཡ། ཡ་ཡ་ཡ། ད་པཱ་ལགས་ཡ་གང་ཁྱོད་སྒྲ་ཅང་ཨ་དགོས། སྒྲ་མི་དགོས། སྒྲ་མི་དགོས་ག་ཡ་ཡ་ཡ། ད་གཞས་ག་རེ་བཏང་དགོས་ན། ས་ཆུ་ག་ནས་དེ་ཉིང་ཁྲི་ས་ཆ་ནས་དགོས་རེད་པས། དེ་ཨ་མདོ་གི་རྡུང་ལེན་ཅི་མི་དེ་དགོས་ནི་རེད། ད་ཁྱད་པར་སྣེ་གཅིག་མེད་དེ། ང་ཚོས་རྡུང་ལེན་དེ་ཕལ་ཆེར་དགའ་གི་རེད། རྡུང་ལེན་ཨེ་ཡོད། རྡུང་ལེན་ཤེས་ནི་རེད། རྡུང་ལེན། ཆ་རིམ་འདུག་མེད་ཀི་ར། འདུག་གླུ་ལེན་ཤེས་ནི་རེད། རྡུང་ཤེས་ནི་རེད། གླུ་བ། ཡ། ཁོང་གླུ་བ་རེད་བ། གླུ་བ་མིང་ལ་ག་རེ་ཞུ་གི་ཡོད། མཚན་ལ། བསྟན་འཛིན་ཟེར། ཨོ་ལགས་སོ། ད་གླུ་བ་ཚོ་མར་དེ་རེད་ད་ཡང་། ཆེ་སྒྲིག་འདྲ་ཡོད་རེད། དགའ་ཤོས་དེ་ནི་བསྟན་འཛིན་རེད། ཨོ་ཆེ་སྒྲིག་ཡོད་རེད་བ། ཆེ་སྒྲིག་མང་པོ་ཡོད་རེད་བ། མང་པོ་ཡོད་མ་རེད། མང་པོ་ཡོད་མ་རེད། རེས་གཉིས་སུ་ཡོད་རེད། ཆེ་སྒྲིག་མིང་ལ་ག་རེ་ཡོད། སྔས་མ་སྔས་མ་དེ་མིང་ལ་སྤྲིན་གྱི་མེ་ཏོག་ཟེར་རེད། སྤྲིན་གྱི་མེ་ཏོག་དེ་རེད། སྤྲིན་གྱི་མེ་ཏོག་ཟེར་ཡ་དེ་ཚིག་རེད་དེ། དེ་དེ་རེད། ཆེ་སྒྲིག་མིང་རེད་ཁོ་རང་། མིང་རེད། ཆེ་སྒྲིག་ཁོ་རང་མིང་རེད། དེ་གླུ་ཚིག་རོ་ཡོད་རེད་བ། དབྱངས་དེ་ཚོ་ཚང་མ་ཁྱེད་རང་བརྩམས་པ་ཡིན་ད། ང་བརྩམས་པ་མ་རེད། ད་དམངས་གཞས་དེ་འདྲས། ད་མང་ཆེ་བ་དེ་དམངས་གཞས་དེ་འདྲས་རེད། དམངས་གཞས་ལ་མཁས་པོ་ཡོད་རེད། དམངས་གཞས་ལ་མཁས་པོ་ཡོད་ནི་རེད། མཁས་པོ་ཡོད་ནི་རེད། དེ་ནི་ཁོང་གི་ཅི་ཟ་རེད། ཕ་རྒན་མཁས་པོ་ཡིན་སྲིད། ཚང་མ་ཁོ་པོ་ཚང་མ་ཕ་རྒན་ལགས་ལ་བཅོལ་ནས་དེ་ཁོང་གི་གདོང་གི་མི་ད་ལེ། ཕ་རྒན་འདོན་མཁན་དེ་ཆུ་རྒྱ་ཡ་རྒྱ་འདོན་ཤེས་ཀྱི་རེད། ཁོང་གི་ཡང་མོ་རང་གིས་བཏང་གི་རེད། ཡ། ཕ་རྒན་གི་མོ་རང་གིས་བཏང་ཟེར་དེ་ཁྱེད་གཉིས་སེམས་ལ། རེད་རེད་རེད། ཡ་ཨ་ནི་ངས་ང་ཚོ་ཕ་ཡུལ་གི་དེ་དམངས་གཞས་ཅིག་བཏང་དགོས་ར། རེད་རེད་རེད། འབྲོག་གླུ་ཅིག་ཕ་ཡུལ་གི་འབྲོག་གླུ་ཅིག་དེ། རེད་རེད། ད་དམངས་ཁྲོད་གཞས་ཅིག་བཏང་དགོས། ལགས་སོ་ལགས། ཨ་ལེ། དགུ་ཡ་ན་ཤར་སོང་གི་གི་གོ། ཧོ་ཤ་ང་ མ་ཟེར་བཞག་ཟེར་རོ་རེད། ཟེར་ཟེར་རུ་ཤ་ཟེར་མེ་ཇོ་ར། གོ་ཟེར་ས་མི་ཐོག་གོ་དེ་འདྲི་རེད། ཨོ་བཀྲ་ཤིས་བདེ་ལེགས། སྐད་གྲགས་རེད་སྐད་གྲགས། ཁོང་ལ་ཡང་བསྐྱར་ཟེར་མཁན་མང་པོ་འདུག་ཡ། དམངས་གཞས་བཏང་ན་ཡང་འགྲིག་རེད། ཡང་ན་ཁྱེད་གཉིས་ཕར་ཚུར་ལེན་རེས་བྱས་ན་ཡག་པོ་ཡོད་ར། དེ་ཕ་རྒན་གྱིས་ཁྱེད་ལེན་ཤེས་ཀྱི་རེད་ཟེར། ད་ལྟ་ལེན་ཤེས་ཀྱི་རེད་ཟེར་ར་གི། ད་ཁོ། ཁོང་ཅི་ཟེར་གི་འདུག་ད་ལྟ་ཁོ་ཟེར་དེ་ནས་ད་ལྟ་ཡང་ཆང་མ་འཐུང་ཙང་དེ་ཡང་ཤེས་ཀྱི་ནང་ཡང་ཤེས་མ་རེད་ལ། བུ་མོ་ཆུང་ཆུང་རེད་མ་ངོ་ལས་ཚ་གོ་གི་རེད། བུ་མོ་མང་པོ་ཡོད་སར་བཏང་དེ་ཤེས་མ་རེད། ཡང་ནང་ནས་ལས་ལས་བཏང་གི་རེད། ཨོ་ནང་བཏང་གི་རེད་ཟེར། ད་དེ་ཟེར་ཚར་གྱི་དེ་ནས་གཙང་མོ་རེད། ཁྱེད་ནང་ལོགས་ནས་གླུ་ལེན་མྱོང་ཡོད་ར། ཡ་ཁོང་འདར་དབྱངས་དེ་ཡར་བཞག་དམ། ཡ་རྒན་ཁོང་ལ་འདར་དབྱངས་ཡོད། ཡོད་རེད། ཨོ་དེ་ཁྱེད་གཉིས་ཁྱེད་ཕ་བུ་གཉིས་ཀྱིས་བཞག་ད་ཡ། ཨོ་ངས་འདི་བཞག་ཚར་བ་མ་རེད་པ། ཁྱེད་དེ་ཡར་མར་འཛུལ་ཤང་འགྲོ་ད་ནི། ཨོ་ལེ། ཡ་དེ་གཅིག་དེ་ད། བུ་མོ་ཆུང་ཆུང་དེ་ཤུགས་རྒྱག་རོགས་ཟེར། ཨོ་རེད། ཨོ་ཡ་ཨོ་ཡ། ཨོ་ཡ། ཡ་དེ་ནི་དེ་ཁྱོད་ག་རེ་བཏང་ན་འགྲིག་གི་རེད། སྒྲ་རྐྱང་དགོས་ཨང་ཙི་རེད་རེད་རེད། ཁོང་སྒྲ་རྐྱང་དགོས་ཟེར། ད་བདེ་པོ་ཅིག་བཏང་ཡོད་རེད། ད་སྒྲ་རྐྱང་དགོས་ཨང་རེད། ཡ་ཡ་ཡ། ད་ངས་ལེན་མི་ཤེས། ཆི་ཟིག་དགོས། ངས་ལ་གང་ལེན་དགོས་ལ་ད། སྒྲ་རྐྱང་འདི་འདར་དབྱངས་ཁ་ལ་འཚོ་ཡ་ཡོད་རེད། ངས་གི་མ་འདི་རྡུང་ལེན་རེད་རེད། ད་གཡུག་ཤོག་ད་མི་དགོས། ད་དྲག་གི་དྲག་གི་དྲག་གི། ད་དྲག་གི། ཡ། ད་ངས་ཨ་ལ་བ་ལ་ཟིག་ལེན་གཏོང་ངམ། ད་ངས་ཤོང་ལེན། ག་རེ་ལེན་དགོས་རེད་ད། བརྗིད་ཆགས་མཛེས་སྡུག་ལྡན་པའི་གངས་རིའི་ཞིང་ཁམས་ལ། ད་ཡོང་གི་མི་འདུག་དངོས་གནས། ཡག་པོ་ལེན་གི་འདུག་ཅི་སྐྱོན་མ་རེད། སེམས་ལྷོད་ལྷོད་ཅིག་ཡོད་མཁན་ཅི་སྐྱོན་མ་རེད། རྒྱ་མཚོ་ལ་ནི་འོ་ཅི་ཀིར་ཁ་ཡི་ཁྲི་པན་མི་དང་ལ་ཧོ་ནམ་མཁའི་ལྷ་མོ་ཞིག་ཡོད། ཀུ་ལི་པན་མི་མདོངས་འདྲ། ཀུན་ལ་བྱམས་སེམས་ཆེ་བ་ཧོ་ནམ་མཁའི་ལྷ་མོ། ཨོ་ཧོ་ནམ་མཁའི་ལྷ་མོ་ཡོ། ཀུན་ལ་བྱམས་སེམས་ཆེ་བ་ཧོ་ནམ་མཁའི་ལྷ་མོ། ཨ་བའི་ཁོང་ཡ། 真的，我中央电视台的跟我个星光大道的导演， 我听不懂，我听不懂。 哎呦，我的阿妹，听不懂，哎呦， 哥哥哥， 他听不懂， 我们在直播。 哎呦，太美了，哎呦。 ད་རེད། རྒན་ལགས་ཡང་བསྐྱར་ཟེར་མཁན་མང་པོ་ཅིག་འདུག་ཡང་བསྐྱར་ཅིག་བཏང་ན། དངོས་གནས་ང་ཁོག་པ་འདང་གི་མི་འདུག་རེད། ཁྱེད་ག་ལེ་ག་ལེ་བསམ་བློ་བཏང་ཤོག་རེད། དང་པོ་རྒན་ཁོང་གིས་ཅིག་བཏང་ཤོག་ཁོང་གི་གླུ་པ་ཡང་བརྩམས་ཆོས་མང་པོ་སྤེལ་མྱོང་མཁན་རེད་འདུག་བ། འོ་ལེ། ཡ་རྒན་ལགས་ད་རྒན་ལགས་ཁ་པར་དེ་དེ་གཅིག་བཟུང་རོགས་གྱིས་དང་། འོ་ལེ། ཡ། ངས། ཡ་ཡ་ངས་ག་འདྲ་བཏང་དགོས་ལེ། རྡུང་ལེན་འདྲ་བཏང་ན་ཡག་པོ་ཡོད་རེད་ལ། ད་ང་འདི་སྔོན་མ་ལ་ལྷ་ས་ལ་ཀོང་པོ། ལྷ་སའི་ཀོང་པོ་མེད་པས། ཉང་ཁྲི་ནས་དེ་ནས་ཡང་མང་པོ་བསྡད་མྱོང་ཡོད། ངས་ཉང་ཁྲི་གཞས་ཅིག་བཏང་བ། རེད་རེད་རེད། ཉང་ཁྲི་གཞས་ག་རེ་ཨ་ལེ་གོ་ངས་བསམ་བློ་བཏང་མི་འདུག་དོན་དུ། ལགས་སོ་ལགས་སོ། ཕྱི་ལོགས་ནས་ལྟ་འདུག་མཁན་མི་1000་ལྷག་ཙམ་འདུག་འདི་ཚོ་ཚང་མ་ནང་ལོགས་ལ་ཡར་ཅིག་འདི་འདྲ་ཅིག་འཛོལ་སོང་ད། ཡ་དང་ལེ། ཁྱེད་ནི་དགའ་བའི་མ་གངས་རི་ལྗོངས་ནས་ཤར། ཡ་དང་ལེ། གཅིག་ནས་གཅིག་པ་ཉི་མ་ཚེ་གཞུང་དུ་ཆས། ཡ་དང་ལེ། དགའ་སྐྱིད་འཛོམས་པའི་ཉི་མ་གངས་རིའི་ལྗོངས་དུ་ཤར། པ་ཀྲོ་ཡེས། འོ་ད་དེ་འདྲ་ཞིག་འགྲིག་ཡག་པོ་ལེགས་སོ། ཡག་པོ་ལེགས་སོ། དཔེ་ཡག་པོ་གནང་དང་། ཁྱེད་ད་བསམ་བློ་བཏང་ཚར་ལེ། དེ་པཱ་ལགས་གཞས་ཡག་པོ་འདོན་ཤེས་ཀྱི་འདུག་ད་ངས་ཨེ་འདྲ་ཡག་པོ་ཞིག་ཤེས་ཀྱི་མ་རེད། ཁོང་གི་ཁྱིམ་ནང་ནས་མང་པོ་འདོན་གི་རེད་ཟེར་ཁྱེད། མ་རེད་མ། ཁྱིམ་ནང་ལོགས་ནས་གཞས་རྐྱང་རྐྱང་འདོན་བསྡད་གི་རེད་ཟེར། དེ་ཕྱི་ལོགས་ནས་ད་འདོན་གི་མ་རེད་ཟེར། དེ་ཅི་ཡིན་ན། མ་རེད་ང་། མཚམས་མཚམས་ཤིག་ཡོད་མ་རེད་དེ། ལགས་སོ་ལགས། རྩེད་མོ་ལབ་གི། ད་ཏོག་ཙམ་ཤུགས་རྒྱག་དགོས་ར། འདི་ནས་ཡོད་པ་ཚང་མ་བོད་རིགས་སྤུན་ཟླ་རྐྱང་རྐྱང་རེད། དངོས་གནས་དྲང་གནས་ངོ་ཚ་ཡ་ཅི་ཡོད་མ་རེད། ཁྱོད་མ་འོངས་པ་ནས་མ་འོངས་པ་སོང་བཞིན་དུ་མི་དང་མི་བར་འབྲེལ་བ་བཟོ་དགོས་ར། དེ་ངོ་ཚ་ཡ་ཟེར་དེ་དེ་ངོ་ཚ་དགོས་ཡ་ག་རེ་ཡིན། ཚ་མི་དགོས་ཡ་ག་རེ་ཡིན། དེ་རང་གིས་ཤེས་དགོས་ར། འདི་ལྟ་བུ་ལ་ངོ་ཚ་དེ་ནི་ནམ་ཡང་ག་དུས་ཆེན་པོ་ཁར་འགྲོ་དགོས་ན་དཀའ་ལས་ཁག་པོ་ཡོད་རེད་ལེ། ཨ་གེ། ཡ་ཤུགས་ཀྱིས་རྒྱབ་ཡོད་ཨ། ཡིད་ཆེས་བརྟན་པོ་ཡོད། དེ་རིང་ཡང་གོ་སྐབས་ཅིག་རེད། མི་མང་པོ་འདུས་ནས་གཞས་ཅིག་ཡང་ན་ཡང་རང་ཉིད་གཟི་བརྗིད་འབར་འགྲོ་གི་ར། དངོས་གནས་དྲང་གནས། དེ་གོ་སྐབས་ཅིག་རེད། ཕ་སྐད་གཙང་མ་བོད་མིའི་བཟོ་ཤོག་ཡིན་ན། སྲོག་གི་བདག་པོ་ཁྱོད་དང་ང་ཡིན། མགྲིན་པ་དཔལ་འབྱོར་སྔོན་ན་མོ་དང་ནི་ཡིན། ཕ་སྐད་གཙང་མའི་མེ་ཏོག་རེ་བཞད་རོགས། ཕ་སྐད་གཙང་མའི་མེ་ཏོག་རེ་བཞད་རོགས། འདྲ་ཟེར་རེད། དཔེ་སྙན་པོ་འདུག་ཡ་རྒན་ལགས་ཡིན་ད་ཡང་། རྒན་ལགས་ག་འདྲ་འདོན་ཡིན་ད། ཁྱེད་ཡང་ན་ཁྱེད་ཆེ་གྲས་ཅིག་ཡོད་རེད་ཟེར་གི་རེད་བ། དེ་མ་ཅིག་བསྟན་ཡོད་པ་ཡིན་ན། ད་ངས་ཨ་ནི་འདི་གཏོང་དགོས། ད་ཚང་མ་ལ་ཆ་རྒྱུས་ཡོད་པ་ཨ་ནི་ངས། ལགས་སོ་ལགས་སོ། སྤང་གི་མེ་ཏོག་རེད་རེད། རྡུང་ལེན་སྤང་གི་མེ་ཏོག་ཟེར་དེ་ཅིག་ལས་སུ་བཏང་དགོས་ཨ། སེམས་པ་ཅིག་བཏང་དགོས་ཨ་ངས། ལགས་སོ་ལགས་སོ། གངས་དཀར་ཤེལ་གྱི་གཤོག་པ་སྤང་རྒྱན་མེ་ཏོག་ལ་ཉི་ཟླ་དང་མཚམས་ལ་བྱུང་སོང་སྐལ་བ་ཡང་རུ་རོ་ཡེ། འཇིག་རྟེན་འདི་ཁམས་ཀྱི་རྒྱན་འདི་སྤང་རྒྱན་མེ་ཏོག་ལ་ཡེ། ང་ཡི་ཕ་ཡུལ་ཡིན་སོང་ཕ་ཡུལ་ཡིན་སོང་ཡེ། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐད་གྲགས་རེད། སྐད་གྲགས་ཞག་ཚི་འདུག་བ་རྒན་ལགས། དཔེ་མ་སྲིད་ཡག་པོ་བཏང་སོང་། ལགས་སོ་ལགས། ཡ། ད་རྒན་ཁོང་ཡང་ཅིག་ལེན་དགོས་མ་རེད་ལེ། ཁོང་རྣམ་པ་ཚོ་གི་ད་སྙན་པོ་འདུག་སྙན་པོ་འདུག་རྐྱང་རྐྱང་ཟེར་གི་འདུག་ད་དེ་རིང་ཁྱེད་ཕ་བུ་གཉིས་སྐད་ངག་དེ་ཏོག་ཙམ་ངོམ་དགོས་ས་རེད་བ། ཅིག་ལྟོས་དང་། མི་མང་པོ་ཅིག་གི་དགའ་བསུ་ཐོབ་གི་འདུག་བ། ད་གཞན་དག་ཅིག་བཏང་ཅིག་དངོས་གནས། ལགས་སོ་ལགས་སོ། རེད་རེད། དེ་ང་ཚོ་མཉམ་གཞས་ཅིག་བླངས་ན་འགྲིག་གི་རེད། མཉམ་གཞས། ཚང་མ་མཉམ་གཞས། ཨ་ནི་ཁ་ཅིག་གིས་ལེན་གྱི་ན་སྐྱེ་ཡ་རེད། ཡང་ན་ཁོང་གཉིས་ཆ་ལ། རེད་རེད། ཁྱེད་ཕ་བུ་གཉིས་ཆ་ལ། རྒན་ལགས་འདི་ན་ཡར་ཕེབས་ཡོང་རོགས་གྱིས། ཡ་འདི་ན་ཏོག་ཙམ། ཨོ་ལེ། ཨོ་ཡ། གཅིག་གཉིས་གསུམ། ད་དཀར་བོ་ཇུ་ནི། ཨོ་ཡ། སྐལ་བཟང་མེ་ཏོག་ཉ། ག་འདྲ་ད། སྐལ་བཟང་མེ་ཏོག་ཡ། སྐལ་བཟང་མེ་ཏོག་ཟེར་ག་འདྲ་ད། དར་དཀར་པོ། ཨོ་རེད་རེད། གཅིག་གཉིས་གསུམ། དར་དཀར་པོ་དར་བའི་མོས་པ་དེ། རི་མཐོན་པོ་གསུམ་ནས་མཁའ་ལ་མཆེད། གཡུ་སྔོན་མོ་ལྟ་བུའི་ནམ་མཁའ་ན་ཡོད། སྤྲིན་དཀར་པོ་དུམ་བུ་དུམ་བུར་འཕྱོ། ཨེ་མ། སྐལ་བཟང་ལྷ་མོ་ལགས། མཐོང་འདི་ན་ཡ་མཐོང་འདི། ཁྱོད་ཀྱི་སྤྲིན་དཀར་འདི། ཁྱོད་ཀྱི་གཡང་དཀར་ལུག་ཁྱུ་རེད་ལོ། གཡང་དཀར་ལུག་ཁྱུ་རེད་ལོ། སྐལ་བཟང་ལགས། ལྷ་མོ། ཨོ་བཀྲ་ཤིས་བདེ་ལེགས། སྐད་གྲགས་འདུག་སྐད་གྲགས་དངོས་གནས་དྲང་གནས་བཀའ་དྲིན་ཆེ་ཨ་རྒན་རྣམ་པ། ཨོ་ཡ། འདི་ལག་རྟགས་རེད་འདུག་རྒན། ཨོ་ལགས་སོ་ལགས་སོ། བཀའ་དྲིན་ཆེ། གསུང་ཡ་ཡོད། དེ་དང་ན་མི་མང་པོ་ཅིག་ཡང་འགྲོ་ཟེར་དུས་འགྲོ་འགྲོ་ཅིག་ཡོད་ས་མ་རེད། བཙན་བ་ལ་རྒན། ལགས་སོ་ལགས་སོ། ཚང་མ་སྤྲོ་པོ་ཡོང་བར་ཤོག་བཀྲ་ཤིས་བདེ་ལེགས། ད་མང་པོ་ཞིག་བཤད་མེད་ཡ་ཡ། བཀའ་དྲིན་ཆེ་ཨ། ཨོ་ཡ་རྒན་ལགས་ཅིག་གསུང་ཡ་ཡོད། ད་ག་རེ་ལབ་དགོས་རེད་ད། ད་ཚང་མའི་སྐུ་གཟུགས་བདེ་ཐང་བྱ་བ་ལམ་འགྲོ་ད་གཞན་པ་བཤད་ཡ་མེད་ད། ཨོ་ལགས་སོ། ཨོ་ཡ་ཡ་སྐུ་ཚེ་རིང་ཨ། ཡ་ཡ། ཨོ་ལེ་སྐུ་ཚེ་རིང་ཨ། ཨོ་གྲོགས་པོ་ལ་ཁམས་བཟང་། ལགས་སོ། བཀྲ་ཤིས་བདེ་ལེགས། སྤྱིར་བཏང་ད་ནི་གྲོགས་པོ་ཁྱེད་འདྲ་ཡིན་ན་ད་ཅིག་ཡས་པ་ཟེར་བ། ཅིག་དྲ་ཐོག་ནས་ཉི་མ་ཆ་རེ་སྔོན་ནས་གང་ལྟར་རེད་ཤག་རྫོགས་ཀྱི་རེད་ལ། ལགས་སོ། ཨ་འདྲ་གི་ཅིག་རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་གཙོ་རེད་དེ་འདྲ་གི་བྱེད་འདུག་དེ་ནས་འདི་མི་མང་པོ་ཅིག་བསྡུ་རུབ་བྱས་སོང་ཙང་ཨ་འདྲ་བཤད་དགོས་ཡ་དེ་གི་ཐོག་མ་གི་དམིགས་འདུན་འམ་ཡང་ན་རྒྱུ་མཚན་དེ་ག་འདྲ་ཡོད་ན་ཞེས་གྲོགས་པོ་ཁྱེད་ལ་དྲི་བ་དེ་ཡིན། ཨོ་དེ་དམིགས་འདུན་ཅི་ཡོད་ཟེར་རོ། གཅིག་ནས་ང་ཚོ་གི་སྤྱི་ཚོགས་དེ་ལ་ད་ལྟ་དྲང་མོ་བཤད་ན་དགོས་མཁོ་ཡོད་རེད་བ། སྤྱིར་བཏང་ང་འདྲ་བོ་ཡིན་ན་ལས་ཀ་མང་པོ་གདམ་གི་ཡོད་རེད། མི་ཚང་མ་འཚོ་བ་འཚོ་དགོས་ར། རེད། དེ་ང་འདྲ་བོ་ཡིན་ན་ཅིག་ག་རེ་རེད། འདི་སྒང་དྲ་བ་སྒང་ལ་ཡ་ཅིག་འགྲོ་འདི་འདྲ་ཅིག་འགྲོ་ཐུབ་ན་མ་འོངས་པ་ཡང་རང་གི་ཁ་གསོ་འདྲ་བོ་ཅིག་ཉིད་རེད་བ། རེད་རེད། ཨོ་དེ་འདྲ་ཅིག་འཚོ་ཐུབ་ན་ཡག་པོ་ཡོད་ས་རེད་དྲན། ལྷག་པར་དུ་བ་ལ་བོད་སྐད་བཤད་མཁན་དངོས་གནས་དྲང་གནས་ངས་སྐྲག་པོ་ཟེར་དགོས་ཟེར་ཡོད་མིན། ལགས་སོ། ལགས་སོ། བོད་སྐད་བཤད་ཡ་དེ་གལ་ཆེན་པོ་རེད་འདུག་ཟེར། དེ་ཡིན་དུས་རང་ལས་ཀ་ག་རེ་ལས་ན་ཡང་ཅིག་བོད་སྐད་བཤད་ཀྱི་ན་ཡག་པོ་འདྲ་འདུག་དྲན། སྣང་མེད་འདྲ་བྱུང་སོང་ན་དེ་ནི་རྩ་བ་ཉིད་ནས་མེད་པ་ཆགས་འགྲོ་གི་འདུག་བ། ལོ་རེ་རེ་གཉིས་རེ་མཚམས་ནས། དེ་ཡིན་དུས་ཡང་ཅིག་འདི་སྒང་ལ་བེད་སྤྱོད་འདྲ་ཡར་གཏོང་ད་ལྟ་དེ་འདྲ་ཅིག་འགྲོ་རྒྱུ་ནི་ཡག་པོ་ཡོད་ས་རེད་བསམ་བསམ་འདྲ། ལགས་སོ་ལགས་སོ། ད་ཅིག་བོད་སྐད་ཡིག་ཁྱབ་བསྒྲགས་བྱེད་པའི་སར་ད་ནི་ཨ་འདྲ་གི་ཅིག་སྔོན་བྱུང་མ་མྱོང་པ་གི་རྫོགས་གི་རེད་ལེ། སྤྱིར་ན་དྲ་ཐོག་རེད། བོད་མི་མང་གི་སྐད་རིགས་ཡང་ན་རིག་གནས་དེ་དར་སྤེལ་གཏོང་བའི་ཕྱིར་དུ་ཡིན། རེད། ད་གཙོ་ཆེ་བ་བོད་པ་ཅིག་ཡིན་ནས་བཟུང་སྟེ་ཅིག་ཁ་ནས་བོད་སྐད་བཤད་ཡ། ལག་ནས་བོད་ཡིག་འབྲི་ཡ་དེ་ཡང་ང་རང་གི་བསམ་ན་ཅིག་འོས་འགན་འདྲ་བོ་ཅིག་རེད་འདུག་དྲན། ཅིག་མཐའ་གཅིག་ཏུ་ང་གི་སྤྱིའི་དོན་དག་སྒྲུབ་སོང་། སྤྱིའི་དོན་དག་དྲང་མོ་བཤད་ན་སྒྲུབ་མེད། ཚང་མ་རང་དོན་རྐྱང་རྐྱང་རེད། དེ་ག་རེ་རེད། སྐད་ཡི་གེ་ཤེས་འདུག་ཅིག་དེར་ཅིག་མེས་པོ་གོང་མ་རྣམས་ཀྱིས་ཅིག་དངོས་གནས་མང་པོ་བཤད་མ་ཤེས་ཀྱི་ཡོད་མ་རེད་བ། སོ་སོ་ཤེས་ཀྱི་རེད་ཅིག་ཨོ་ད་ཅིག་ཚེ་སྲོག་བློས་གཏོང་ཟེར་ན་འདྲ། ད་གང་ལྟར་ན་གཏོང་ཕོད་ཆེན་པོ་ཅིག་བྱས་ནས་རྒྱུན་འཛིན་ཡོད། ཅི་འདྲ་འདྲ་ལས་ན་དགའ་ས་རེད། ད་ཁོང་རྣམ་པ་ཚོ་ཅིག་འདྲ་གླུ་ཁོང་གི་གླུ་ག་རེ་འདྲ་བླངས་ན་འགྲིག་གི་ཡོད་ས་རེད། འདི་ན་ཡི་གེ་ཅིག་རྒྱབ་དགོས་ད། ཡ་རྒན་ཁྱད་པར་མེད། ག་རེ་བླངས་ན་ཆ་རེད། ད་ང་ན་མཚོན་ན་གླུ་ཡག་པོ་ཟིག་བཏང་ཤེས་གི་མེད་ཨ། ཡིན་ན་ཡང་ཁྱོད་རང་གི་དཀའ་མོའི་ཚེགས་ལ་མ་འཛེམ། དཀོན་མོའི་རྒྱུ་ལ་མ་འཛེམ། ས་གཙང་སྟོད་ཉི་མ་ལྷ་ས་ནས་རྒྱ་ནག་པུར་གདན་ལ་ཡོང་ད་དེ། ང་ཚོའི་མི་རིགས་ཀྱི་སྲོལ་རྒྱུན་གྱི་རིག་གནས་འདི་དང་། ང་ཚོའི་རང་མི་རིགས་ཀྱི་སྐད་དང་ཡི་གེ་འདི་མ་ཉམས་གོང་འཕེལ་ཡེད་དགོས་རབས། ཉམས་པ་སླར་གསོ་ཡེད་དགོས་རབས་ཀྱི་ལོ་རྒྱུས་དང་། དེ་ནས་འབོད་སྐུལ་ཡེད་ཆེད་དུ་འདི་འདྲ་གི་ཐད་གཏོང་ཟིག་འདི་འདྲ་ཟིག་ཅིག་གར་སྟེགས་ཟིག་བསྐྲུན་ཡོང་རྒྱུ་བ་དེ་ཧ་ལས་པ། དངོས་གནས་དྲང་གནས་ཀྱི་སེམས་ནང་དགའ་སྤྲོ་ཆེན་པོ་ཡོད་པ་དང་མཉམ་དུ་དངོས་གནས་དྲང་གནས་ཀྱི་རྒྱབ་སྐྱོར་ཆེན་པོ་ཡོད། སྔོན་མ་ངས་བཤད་པ་ནང་བཞིན་ཡིན། ཧ་ལས་པ་ཁྱོད་རང་གི་ཕྱག་ལས་འདི་ད་བར་དུས་རབས་21པའི་ང་ཚོ་བོད་མི་རིགས་ལ་ཁ་ཚ་དགོས་གཏུགས་ཀྱི་ཐད་གཏོང་ཅིག་རེད་འདུག་སྤྱིར་ན་དེང་སང་འདར་དབྱངས་ཀྱི་ནང་ཡིན་ན་ཆོག་གི། མགྱོགས་འཕྲིན་གྱི་ནང་ཡིན་ན་ཆོག་གི། ཐད་གཏོང་ཡིན་མཁན་མང་པོ་རེད། རྒྱང་བཞུད་འདི་གི་ཐད་གཏོང་ཡིན་མཁན་མང་པོ་རེད། ཡིན་ན་ཡང་འདི་འདྲ་གི་ང་ཚོའི་སྐད་དང་ཡི་གེ་ལ་དམིགས་བསྡད་ནས། མི་རིགས་རིག་གཞུང་ལ་དམིགས་བསྡད་ནས་ཐད་གཏོང་ཡོང་མཁན་འདི་ཧ་ལས་པ་ཉུང་པོ་ཉུང་པོ་རེད། དེ་འདྲ་གི་དུས་དེ་ན་སྤྱིར་བཏང་གི་ངར་གཅིག་གི་ད་དེང་སང་སློབ་གྲྭ་ཡིན་ན་ཆོག་གི། ན་གཞོན་མང་པོ་ཟིག་གི་ངར་གཅིག་གི་ཕ་སྐད་འདི་བརྗེད་འགྱོ་གི་ཡོད་པ་དང་། གཞན་སྐད་འདི་ཧར་ཅིག་མང་པོ་ཟིག་རྒྱུན་ལྡན་གི་འཚོ་བའི་ཁྲོད་ནས་བཀོལ་སྤྱོད་ཡེད་རྒྱུ་དང་། རང་སྐད་འདི་འཚོ་བའི་ཁྲོད་ནས་མར་དོར་འགྱོ་གི་ནི་ད་འདི་མོ་ཉེན་ཁ་ཟིག་ཐུག་བསྡད་ཡོད་པ་རེད། འདི་དེའི་སྐབས་སུ་ཁྱོད་རང་གི་འདི་འདྲ་ཟིག་གར་སྟེགས་བསྐྲུན་ད་དེ་དེ་ན། ང་ཚོའི་ན་གཞོན་ཚོ་ལ་སེམས་ནང་ད་ང་ཅིག་གི་རང་མི་རིགས་རིག་གནས་འདི་བདག་པོ་རྒྱབ་དགོས་རབས། རང་མི་རིགས་རིག་གནས་འདི་དོ་སྣང་ཡེད་དགོས་རབས་གི་འདི་འདྲ་གི་རྗེས་དྲན་ཟེར་དགོས་ན། སེམས་ནང་ད་འདི་མོ་གི་ཡོང་དུས་དེ་ན་ཉིན་མང་ཟིག་ད་ང་ཅིག་གི་རང་སྐད་འདི་མ་བཤད་ན་མི་ལོག་ཡ། རང་གི་གྱོན་པ་འདི་མ་གོན་ན་མི་ལོག་གི་བསམ་རྒྱུ་གི་སེམས་ནང་དེ་འདྲའི་ཚོར་བ་ཟིག་གནོན་ཤུགས་བཞག་ཡོད་རྒྱུ་དེ། གནོན་ཤུགས་ཆེན་པོ་ཟིག་བཞག་ཡོད་རྒྱུ་དེ་ཁྱོད་རང་གི་ཤེས་ཀྱི་རེད། དེ་འདྲ་ཡོད་པའི་དེ་ན་ངས་གླུ་ཟིག་ལེན་མི་ཤེས་གི་ར། ད་ངས་བླ་མ་ཡིད་བཞིན་ནོར་བུའི་གནས་ཆེན་རི་བོ་ཟིག་ངས་ཅིག་འགུལ་ར་རེད། རེད་ལ་རེད། དེ་དང་དེ་ནི་ཁྱོད་རང་གི་ད་དྲ་སྒང་སོ་སོ་ནས་བཞུགས་ཡོད་པ་གི་མདོ་དབུས་ཁམས་གསུམ་གི་བོད་པ་ཚོ་དང་། དེ་ནས་ཡུལ་དངོས་ན་ཡོད་པའི་ང་ཚོ་བོད་རིགས་སྤུན་ཟླ་ཚང་མ་གི་བསམ་དོན་ཆོས་བཞིན་འགྲུབ་པའི་བཀྲ་ཤིས་སྨོན་འདུན་གི་ཚབ་ཏུ་ང་རང་གི་གནས་ཆེན་རི་བོ་ཟིག་འགུལ་རྒྱུ་ཡིན་པས། ཚང་མ་གི་ཐུགས་ཡིད་དང་མཐུན་པའི་བཀྲ་ཤིས་སྨོན་འདུན་ཡོད། ཨོ་ཡ་འདི་ངས་བཟང་ཡོད་སྐད་པོ། གནས་ཆེན་རི་བོ་རྩེ་ལྔའི་ཞིང་ཁམས་སུ། འཇམ་དཔལ་ཐུགས་ཀྱི་བྱིན་རླབས་ཡིད་ལ་སྨོན། འཇིགས་མེད་ཁུ་ཚུར་ཞབས་ལ་གསོལ་བ་འདེབས། དགོངས་བརྒྱུད་རྟོགས་པ་འཕོ་བར་བྱིན་གྱིས་རློབས། དེ་འདྲ་འདྲ་གི་ཡིན་ན། དངོས་གནས་དྲང་གནས་དཔེ་མི་སྲིད་པ་ཡག་པོ་བླངས་སོང་། བཀའ་དྲིན་ཆེ་རྒན། ཐུགས་རྗེ་ཆེ། ཡ་དེ་ནས་དེ་ཙམ་བྱས་རེད་རྒན། ལགས་སོ། ཡ་དེ་རྗེས་མ་མཇལ་ཡ། ལགས་སོ། ཡ། མཇལ་བ་གར་སོང་། ཡ། ཡ་རྒན། ཨོ་ཐུགས་རྗེ་ཆེ་གནང་། ད་རྫིག་པོ་རེད། འདི་དགོས་ན་རྫིག་པོ་རྐྱང་མི་ཡོད་ད། རེད་ཡ། ཨོ་ཡ་སྐུ་ཚེ་རིང་རྒན། ཡ་ཡ། ཡ་དེ་འདི་ནས་རི་མགོ་ནང་དུ་ཟེར་ནས་གླུ་དེ་ལེན་དགོས་ཟེར་གོང་གི་ཡ་གཅིག་གཉིས་གསུམ་ད་ལེན་རོགས་གནང་། སྐུ་ཚེ་རིང་ཆེ། ཉེ་རང་མགོ་རྒྱ་རི་དོ་རི་རེ་ཡེ། ཉེ་རང་ཡུ་རང་མགོ་མ་རི་ཁུ། ཡང་མ་ན་རང་སེམས་ཁྲི་ལེ་རེ། ཡང་མ་ན་རང་མགོ་ནོ་ལ་རེ། ཧོ་ཡེ། ཡང་མ་ན་རང་སེམས་ཁྲི་ལེ་རེ། སྐད་སྙན་པོ་ད་ལས་དངོས་གནས་དྲང་གནས་ཡ་རྒྱལ་བ་ཡ་ཤོག་ཁོ་འགྲོ་བསམ་ཅིག་ས་ལ་རེད་ད། ཡ་ཁ་པར་དེ་དེ། ངས་ཁར་ཅིག་རྒྱལ་བ་ད་ཡང་ཁ་ལ་བཞག་ད། ད་དང་པོ་མོ་རང་ཅིག་ངའི་བསམ་བློ་ཅིག་བཏང་། དང་པོ་མོ་རང་ཡིན་ད། དང་པོ་ངའི་བསམ་བློ་ཡག་པོ། ཡ་དེ་ཁོང་གོ་སྐབས་ཅིག་སྤྲོད་རེད། བསམ་བློ་ཡག་པོ་ཅིག་བཏང་། ཁོང་དེང་སང་གྲ་སྒྲིག་ཡག་པོ་བཟོ་ཡོང་ཟེར་དེ་ཅི་སྐྱོན་མ་རེད་ལེ། ཡ་ཁྱེད་གང་ལྟར་གླུ་མ་རེད་ཅེ་གང་ཏན་ཏན་རེད་བ། ཡ་གཅིག་གཉིས་གསུམ་གི། ཁྱོད་ལ་འདུན་པ་ལ་ན། ཨོ་འགྲིག་འགྲིག་རེད། ཁྱོད་ལ་ནི་དང་པོ་དཀོན་མཆོག་གསུམ་ལ་ལམ་བུ། ཅུང་ཟད་ད་དགའ་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཁྱོད་ལ་ནི་ཉེས་པ་དྲིན་ཆེན་ཕ་མ་ལམ་བུ། ཅུང་ཟད་ད་དགའ་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཁྱོད་ལ་ནི་བསམ་པ་གྲོགས་པོ་ལང་ལང་ལམ་བུ། ཅུང་ཟད་ད་དགའ་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཟེར་ཁོང་གིས་གླུ་ཡག་པོ་བླངས་སོང་། ཨོ་ཡ། ཡ་ད་རྒྱལ་བ་ཡིན། བཀའ་དྲིན་ཆེ། བཀའ་དྲིན་ཆེ། ལྷན་རྒྱས་ཚོ་ད་རྒྱབ་སྐྱོར་དང་ཡིད་ཆེས་དུ་སོང་གནང་གི་བཀའ་དྲིན་ཆེ། ཨོ་ལེ། དེ་ཁོང་དངོས་གནས་དྲང་གནས་ཟེར་གི་ཡོང་། དེ་ང་ཚོ་གི་དེ་རྒྱབ་སྐྱོར་བྱེད་དུས་ཁོང་འདྲ་བོ་ཅིག་རྒྱབ་སྐྱོར་བྱེད་དགོས་རེད། དངོས་གནས་དྲང་གནས་གཅིག་དེ་ད་ཁྱེད་རྣམ་པ་ཚོས་ངེད་གཉིས་ཀྱི་ངོ་ཤེས་མ་དེ་ཡང་ཁོང་ད་ཅིག་ཟླ་བ་མང་པོ་རེད་སོང་བ་ཆགས་སོང་ནས་ལྷ་ས་ནས་ཁོང་དུ་མཉམ་པོ་སོང་། ཨོ། ཟླ་བ་ད་གཉིས་སུ་ཆགས་པའི་ཟླ་བ་གཉིས་སུ། ཨོ་ཟླ་བ་གཉིས་ལྷག་ཙམ་འགོར་འགྲོ་གི་རེད། དེ་རེད་སོང་རེད། དེ་ཁོང་དོ་ཁུར་ཅིག་གནང་རོགས་གྱིས། དེ་རྒན་ཁོང་གི་ང་ཟེར། དེ་ཁོང་ལ་དོ་ཁུར་མང་པོ་ཅིག་གནང་རོགས་གྱིས། ཅི་ཟེར། ཅི་ཟེར། ཁོང་ཡང་དེ་བུ་མོ་ཤ་ཚ་མོ་ད་ལས་དངོས་གནས་དྲང་གནས་དྲི་བ་དེ་ཚོ་དང་ལེན་བྱས། ཡང་ཁོང་ལ་དོ་ཁུར་དེ་འདྲ་ཅིག་གནང་ཡོད་རོགས་གྱིས། བཀའ་དྲིན་ཆེ། ཨོ་རྒན་ཁོང་ལ་བཅར་འདྲི་ཅིག་བཟོས་ཟིན། འདི་ཡི་གེ་མང་པོ་ཅིག་རྒྱག་དང་གཅིག་ལྟོས་དང་། ཡ་མཉམ་པོ་ཅིག་ཡིན་རེད་མཉམ་པོ། དེ་ནས་འདི་ནས་ད་རི་དགའ་ཟེར་ནས་ཅིག་མང་པོ་རྒྱག་དང་། དེ་རི་དགའ་ཁོང་མི་ད་ལེ། ད་དུད་འགྲོ་ལ་ད་ཡང་གཙོ་བོ་མི་ད་ལེ། རི་དགའ་ཟེར་ད་དེ་མིང་དེ་འདྲ་ཅིག་བཏགས་ཉན་གི་མ་རེད། རྒན་རི་དགའ་གླུ་བ་རི་དགའ་ཟེར་ནས་གླུ་བ་ཆེ་ཨ་རེད། དེ་དེ་མིང་གང་བྱུང་མང་བྱུང་བཏགས་ཉན་གི་མ་རེད་ལེ། གླུ་བ་རི་དགའ་ཞིང་མི་རེད་བ། ཁོང་གླུ་བ་རི་དགའ་ཞིང་མི་དེ་ཁོང་ཡོད་ས་མ་རེད། ཡ། རྒན་ཁོང་ལ་ག་རེ་གསུང་ཡ་ཡོད། ཁོང་གཉིས་ད་ལྟ་གླུ་དེ་ལ་ལྟ་ཚོར་ག་འདྲ་ཡོད། ཁྱེད་ཀྱིས་གསུངས་དང་། ལྟ་ཚོར། འོ་ལེ། ཚར་གཉིས་ཤོག་དེ་ཚེ་རྒྱག་ཡོང་གི་མ་རེད་རྒན། འོ་ལེ། ཁོ་གཉིས་ཀ་གི་གླུ་ཡང་དྲང་ལ། ཡག་པོ་དྲང་མོ་ལེན་དེ་ལེ། ཁོ་གཉིས་གླུ་དེ་ཚེ་ ག་རེ་ཡག་གི་འདུག་ཁོང་ཡག་གི་འདུག་ད་ཁོང་ཡག་འདུག་སུ་ཡག་ད། ཁྱེད་ཀྱི་ཡག་ཅི། ཅི་རེད། དེ་ཁྱེད་གཉིས་རོགས་པ་ཡིན་རྒྱུ་མ་རེད་ལེ། ངས་ཁོ་ངོ་མི་ཤེས། ཡ། ཁོ་ངོ་མི་ཤེས་ཟེར། ཁོ་གཉིས་མཉམ་པོ་སླེབས་འདུག་ཨ། ཁོ་གཉིས་གྲོགས་དང་ཚོགས་པ་གཅིག་རེད་ལེ། ཁྱེད་གཉིས་ཕ་ཡུལ་གཅིག་རེད་ཡིན་ས་རེད་ཕ་ཡུལ། ངེད་གཉིས་ཁྱིམ་ཚང་གཅིག་རེད། ཁྱིམ་ཚང་གཅིག་རེད། དངོས་གནས། ཨོ་ཕ་ལྟ་འདུག་དེ་ཕ་གཅིག་ཡིན་ས་རེད། ཁྱེད་གཉིས་ཆ་རེད། འདྲ་པོ་འདུག་ཁྱེད་གསུང་ཡ་ཨ་ཡོ། དེ་ནས་ད་མོ་རང་གཞས་གཏོང་ན་རེ་བ་ཆེན་པོ། ཡ། ཁྱེད་གཞས་ཅིག་བཏང་རོགས་ཟེར་རེ་བ་རྒྱག་དེ་འདུག་ཡང་རྒྱག་པ་ཟེར་ན་ཡང་མི་ཆེ་པོ་རེད་བ། མི་མེད་ན་རྒྱག་པ་ཟེར་ཟེར་དེ་ཁོང་དེ་མི་ཚང་མ་ལབ་འགྲོ་རེད་དངོས་གནས། ཡ། ཡ་གཅིག་བཏང་དང་། ངས་བཟང་ཡང་སྐད་པོ་ངས་བཟང་ཡང་སྐད། ངས་དེ་ཞབས་ཀྱི་ཐུབ་ཀྱི་རེད་བ་ཁྱེད་རྣམ་པ་ཚོ། ཨོ་ལེ། ཅི་ལ། རང་གི་རྒྱལ་དོན་ལེན་པ། ཨོ་ཅི་རེད་རེད་ལེན་དགོས་རེད་ད། གང་ན་ཐོག་ན་དེ་ལེན་དགོས། ངའི་རི་མགོ་རྒྱ་རི་དང་རི་རེད། ངའི་རང་ཡུལ་རི་མགོ་མི་རི་ཁ། ཡང་མིན་ན་རང་སེམས་སྤྲི་ལི་རེད། ཡང་མིན་ན་རི་མགོ་ནོར་ལི་རེད། ཧོ། ཡེ་ཡེ་ཡེ། ཡང་མིན་ན་རང་སེམས་སྤྲི་ལི་རེད། ཡ། ཡ། དེ་ནས་ཁོང་ད་ཡང་བཞག་མི་ད་ལ་རྒྱ་བ་ཁོང་གཉིས་ད་ཡང་། ཁྱེད་ད་ཡང་བཞག་གོ། ཅི་བྱས་ན་ཆོག་ཅི་བྱས་ན་ཆོག་ཨེ། ཡོད་ན་ཡོད། དུས་ཚོད་ག་ཚོད་རེད་ད། དུས་ཚོད་ལྟ་རེད་ད། ཐོག་རེད་ད། ཡ་དུས་ཚོད་ཐོག་སི་དེ་ང་ཚོ་ས་འགོ་ཁོམ་པ་ཨ་ཡོད། ཨོ། ས་འགོ་འདྲི་ན་ཆོག་རེད་ལ། ཆུ་གོང་དུས་ཚོད་ཡི་དེ་ཙམ་རེད་ད་སི། རེད་རེད། ཨོ་རེད་རེད། སྤྱི་བཏང་ཐ་སྙད་སྐོར་དྲི་བ་འདྲ་མང་པོ་དྲིས་ཟིན་པ་རེད་བ་ཁོང་ལ། ཨོ་ཡ། ཡ་དེ་ནི་སྐུ་ཚེ་རིང་ཨ། རྒྱ་ལ་དྭགས་རེད་སྤྲོ་ད། ད་ཁྱེད་གཉིས་ཡོད། ད་ཡོད། ཡོད། ད་དེ་ཆེ། ད་དེ་ཆེ། ད་གཉིས་སུ་ཡོད། ཡ། ཡ་དེ་ནི་ཚང་མ་ཚེ་རིང་ཟེར་ཡག་པོ་བྱེད། ཨ་ཡ་ཚང་མ་ཡོང་མ་ཚེ་རིང་བྱ་བ་ལམ་འགྲོ་ཡོང་བ་ཤོག་ཡ་རྒན་ཆེ། ཨོ་ཡ་ཚང་མ་ཡོང་མ་ཚེ་རིང་ཡག་མོ་ཚེ་རིང་། ཨོ་ཡ་སྐུ་ཚེ་རིང་ཨ། ཨོ་ལེ། ཡ་ད་རྒྱ་སྐྱིད་པོ་རེད་སོང་། སྐྱིད་པོ་རེད་སོང་། ཚང་མ་ལགས་ཀྱི། ཡ་ད་སང་སང་ཟེར་དེ་ལ་ཕ་ཅིག་ལབ་མ་རྒྱག་ནས་ཡང་འདི་ནི་མི་མང་པོ་ཅིག་ལབ་འདུག་ད་སང་སང་གང་ད། ཅ་ལག་ཁོ་རྒྱུ། དེ་ཁྱེད་དེ་སང་སང་ཁྱེད་གཉིས་ཅི་རེད་འབྲེལ་བ་ཡོད། སང་སང་ཁྱེད་གཉིས་རོགས་པ་ར། རེད་ཨ། ལགས་སོ། དེ་ནི་ཁོང་ལ་ཕར་ཞུས་གི་ན་འགྲིག་ས་ཨ་རེད། སང་སང་ཟེར་ནས་མི་མང་པོ་ཅིག་གི་ཡི་གེ་རྐྱང་རྐྱང་རྒྱག་འདུག་ད། ཅི་བཟོ་དགོས་ད་ཟེར་ནས་སང་སང་ནང་སླེབས་ཡོང་གི་རེད་དེ། ན་ཉག་ཅིག་སྒུག་ཐང་རེད། ཉག་ཅིག་སྒུག་ཟེར་དེ་ང་སྒུག་ནས་ཆག་ཡོང་ད། བཙུན་མ་བཙུན་མ་ལ། ད་སང་སང་ཨ་ཡོ་སང་སང་དེ་མཐོང་ཐུབ་ས་མི་གདའ་དངོས་གནས་དྲང་གནས། དེ་ནས་ཡ། ཨོ་ཡ། ཡ་ད་དང་པོ་འདི་ནས་གཅིག་འགྲོ་དེ་ནས་དེ། མི་འདུག་ན་ང་ཚོ་ཐད་གཏོང་སྒོ་རྒྱག་དགོས་རེད་མ་གཏོགས་ཐབས་ཤེས་ཡོད་མ་ཡ་སང་སང་། རྒན་ཁྱེད་ལ་དེ་ཡ་འདི་ཚོ་འདུག་ཏོ་རྐྱང་རྐྱང་ཁོ་འགྲོ་ནི་འདུག་ཁྱེད་དེ་མི་མང་པོ་ཅིག་གིས་ང་ལ་ཡི་གེ་རྒྱག་ནི་འདུག་ད་ཁྱེད་གྲྭ་བ་ཁ་ནས་དྲག་པོ་འབར་ཚར་ད་ལེ། དངོས་གནས་རྒྱག་འདུག་ད་ཡི་གེ་རྐྱང་རྐྱང་རྒྱག་ད། དེ་ཁྱེད་ཅི་གསུང་ཡ་ཡོད་ཁོང་ཚོ་ལ། དེ་ཚོ་ཁོ་རོ་ཅི། ཁོང་ཚོ་ད་ཚང་མ་ངོ་མ་བཀའ་དྲིན་ཆེ། ང་ལ་དོ་ཁུར་རྒྱག་དེ་ཚོ་དགའ་འདུག་མི་མང་པོ་ལ་དེ་ཚོ་ཚང་མ་ལ་བཀའ་དྲིན་ཆེ། དེ་ནས་ངེད་ཀྱི་མུ་མཐུད་དུ་འབད་བརྩོན་བྱེད་ཤོག་རྒྱག་ཨང་། ལགས་སོ་ལགས་སོ། རེད་རེད། ད་ཁོང་དེ་ཁ་སང་དེ་ང་འདུག་གི་འདུག་བ། དེ་ཡག་པོ་ཅིག་ས་གཞི་ནང་དུ་དངོས་གནས་དྲང་གནས་ཡང་དོགས་པ་ཟ་དེ། ཁ་ཤས་ཅིག་དེ་ཁྱོད་ང་འདུག་འདུག་དེ་ཅི་བཟོས་རེད་ཟེར་ནས་ལབ་གི་གདའ་ལེ། དེ་ངས་དེ་སྐད་ཆ་དེ་འདྲ་རྨ་ཁ་ཕོག་ལ་སྐད་ཆ་བཤད་མེད་བ། མེད། བཤད་ཡོད་མ། ངས་ཁོང་རོགས་པ་ཕོག་ན་རོགས་པ་རྒྱག་ད་ལྟ་འདི་ནི་རྟག་པར་ཁོམ་དུས་ཁ་ལག་ཟ་འགྲོ་དེ་འདྲ་བྱེད་གི་ར། དེ་ནི་ཁོང་དེ་ཞི་མི་དེ་ཚོ་ཏོག་ཙམ་ཡར་ཡོད་ད་ལྟ་དེ་འདྲ་བྱེད་གི་ཡོད་མ་གཏོགས་ཁོང་ལ་ངས་རྨ་ཁ་ཕོག་ལ་དེ་འདྲ་སྐད་ཆ་དངོས་གནས་བཤད་གི་མེད་ད། ཡ་དེ་ཁོང་རྣམ་པ་ཚོ་ལ་ཅིག་དམིགས་བསལ་ད་དུང་ཅིག་གསུང་ཡ་ཡོད། ཡང་ན་དེ་གོང་ཁྱེད་སེམས་དགའ་དགོས་ཆེད་དུ་རི་དགའ་དགའ་ཞེན་ཆེན་པོ་ཡོད་རེད་བ། གླུ་ཅིག་བླངས་ན། རེད་ད་དེ་གོང་ཨ། རེད་ད་གླུ་ལེན་རྒྱུ་ཡོད་མ་ཐེ། དེ་རིང་གླུ་ལེན་རྒྱུ་ཡོད་མ་ཐེ་ཟེར། ཅི་རེད། ང་སློབ་གྲོགས་ཟེར། དེ་དེ། ཅི་ཟེར་དོ། ཡ། ད་དགེ་མི་འདུག་རེད་ཡ། དེ་ནས་མ་ཎི་མི་འདུག་འདོན་རེད། ཡ་དེ་མ་ཎི་ཅིག་འདོན་རོགས་བྱེད་ད་ཡག་པོ་བྱེད། ཨོཾ་མ་ཎི་པདྨེ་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 ཧཱུྃ། ཨོ་ཡ་ས་ས། ཡ་དེ་ནས་སྨོན་ལམ་ཅིག་རྒྱག་རོགས་ས་ས། ཡ་དེ་ནས་ཚང་མ་བཀའ་དྲིན་ཆེ། དེ་ནས་ང་ལ་རྒྱུག་གི་ནོ་ཨ་དེ་ཚོ་དེ་ནས་ཚང་མ་བཀའ་དྲིན་ཆེ། ངེད་ཀྱི་མུ་མཐུད་དུ་འབད་བརྩོན་དང་ཤུགས་རྒྱག་ཡང་། ཨོ་ལགས་སོ། ཡ་དེ་སྐུ་ཚེ་རིང་ཨ། ཨོ་ཡ་སྐུ་ཚེ་རིང་། ཡ་དེ་སང་སང་དངོས་གནས་ཁ་ཡོད་ས་མ་རེད། ཁོང་ཁ་པར་ཁེ་མི་འདུག་ཁ་པར་མི་ན་བཞག་ཡི་ད་ལེ། དེ་དེ་ཐ་གི་མི་ད་ད་ང་ཚོ་དོ་དགོང་ཐད་གཏོང་དེ་ཙམ་བྱེད་གི་ཡིན། དེ་ནས་སང་དགོང་དུ་བ་ལ་མཇལ་ཡོང་། དེ་ནས་ཁྱེད་རྣམ་པ་ཚོས་རིན་མེད་ཀྱི་དོ་ཁུར་ལས་མི་ཉན་འདུག་ན་དམར་པོ་དེ་སེར་པོ་བཅས་སྦྱོར་དང་། དམར་པོ་ནོར་རྟགས་དེ་སེར་པོ་སྦྱོར་མི་ཉན་འདུག་ཅེས་སྦྱོར་དང་། སང་དགོང་ཡང་ང་ཚོ་ཐད་གཏོང་དེ་བརྒྱ་ཆ་100་ཐམ་པ་གསན་གཟིགས་གནང་ཐུབ་གི་རེད་བ། ཨོ་ལེ། འདི་ན་དམར་པོ་གཅིག་འདུག་བ། དེ་ཕར་སླེབས་ཀྱི་སེར་པོ་ལ་གཅིག་སྦྱོར་དང་ཁྱེད་རྣམ་པ་ཚོས། དམར་པོ་དེ་འདི་འདྲ་གཅིག་ཕར་སླེབས་སེར་པོ་སྦྱོར་མི་ཉན་འདུག་ན་མི་རེ་དམར་པོ་དེ་སེར་པོ་རེ་རེ་སྦྱོར་དང་། ཨོ་ཡ། ད་སྐར་མ་གཅིག་ལ་བཞག་ཡིན། སྐར་མ་9་ནས་ང་ཚོ་ཐད་གཏོང་མཇུག་སྒྲིལ་གི་ཡིན། རྒྱབ་མི་ཉན་འདུག་ན་མགྱོགས་པོ་གཅིག་གཅིག་རྒྱོབ་དང་། སང་དགོང་དེ་ནས་གཉིས། ག་རེ་ཟེར་དྲི་བོ་གཉིས། ཡ་ཡ་ཝ་ཝ། ཨོ་ཨོ་ཡ། དེ་ནས་ཚང་མ་སྐུ་ཚེ་རིང་གཟིམ་ས་བདེ།